དེ་སྔོན་ལ་ངས་གསལ་བཤད་མདོར་བསྡུས་ཙམ་ཞུ་གི་ཡིན། དེ་ནས་ང་ཚོའི་ཁྱིམ་ཚང་སློབ་གསོའི་བགྲོ་གླེང་དེ་ཡིན་པ་ཡིན་ན། ད་རེས་ང་ཚོའི་ད་རྒྱུན་མཐུད་ཀྱི་ཁྱིམ་ཚང་སློབ་གསོའི་བགྲོ་གླེང་དེའི་ནང་གི་ཐེངས་མ་དྲུག་པ་དེ་ཆགས་ཡོད་རེད། ད་རེས་དེ་ཁྱིམ་ཆུང་དང་རྩོམ་འབྲིའི་ནུས་པ་གསོ་ཐབས་བྱས་བྱས། སྤྱིར་བྱས་ན་ང་རང་ཚོ་རྒན་རྣམ་པ་ལྷན་རྒྱས་ཡིན་ནའི་ལས་སྐུ་ངལ་དང་འཁྲི་བོ་རེད། ད་ག་ནང་བཞིན་ཁྱིམ་བདག་ཅིག་ངོས་ནས་ཞུས་པ་ཡིན་ནའི་ལས་ཁྱིམ་སྦྱོང་ཟེར་ཡ་དེ་གཅིག་ནས་རང་ཉིད་བུ་ཕྲུག་གི་ཤེས་བྱའི་གི་ཚད་གཞི་ག་འདྲས་ཅིག་ལ་ལོན་ངེས་ཅན་ཅིག་ལ་སླེབས་དགོས་ཡ་གི་རྒྱུ་རྐྱེན་བཟང་པོ་ཅིག་བྱེད་དགོས་པ་རེད་ལ། དེ་བས་ཀྱང་དཀའ་ཚེགས་རང་བཞིན་ཅན་གྱི་བྱ་བ་ཅིག་བྱེད་དགོས་པ་རེད། ད་ཡིན་ནའི་ལས་ང་རང་ཚོའི་རྒྱུན་ལྡན་གྱི་འཚོ་བའི་ནང་ལ་འབྲས་བུ་ཡོད་པའི་གི་བྱ་བ་ཅིག་ལ་འཕྲད་མི་དགོས་པའི་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་དུས། ཨ་ནི་གཙོ་བོ་ང་ཚོའི་དོ་ནུབ་དེ་སྤྱིར་བྱས་ནས་ང་རང་ཚོའི་ཁྱིམ་སྦྱོང་ཟེར་ཡ་དེ་ལ་གོ་བ་ཡག་པོ་ལོན་དགོས་ཡ། ཡང་སྙིང་ག་རེ་བྱས་འདུག་ཁྱིམ་སྦྱོང་བསྐུར་དགོས་པ་རེད་ཟེར་དེ་འདྲས་ཅིག་དང་། སྤྱིར་བྱས་ན་ད་ང་རང་ངོས་ནས་ཞུས་པ་ཡིན་ན། བུ་ཕྲུག་ཅིག་ལ་མཚོན་པ་ཡིན་ན། ད་སློབ་གསོ་མྱོང་བའི་སྐབས་སུ་ཁོ་རང་ལ་སློབ་གསོ་དེ་ལས་ཀ་ལྟ་བུ་བྱེད་དགོས་རེད། ལས་ཀ་དེ་ནས་ཡང་ཅིག་ལས་དོན་འགྲུབ་སོང་ན་ཡང་ཁོ་རང་ལ་ངལ་གསོའི་སྐབས་ཤིག་དེ་འདྲས་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོའི་ནམ་རྒྱུན་སྤྱི་ཚོགས་ཁོ་རང་ནང་ལ་གུང་གསེང་དང་གཟའ་མཇུག་གི་ངལ་གསོ་དང་སློབ་གྲྭ་གྲོལ་རྗེས་ནང་ལ་ལོག་པའི་གི་དུས་ཚོད་ཟེར་དེ་གས་གསུམ་ལ་གོ་བ་ལེན་སྟངས་ནོར་བྱས། ཨ་ནི་བུ་ཕྲུག་ལ་སྡུག་པོ་བཏང་ཡ། གཅིག་ནས་བཤད་ན་ང་ཚོ་ཀུན་སློང་བཟང་པོ་རེད། ཡིན་པ་ཡིན་ནའི་བྱེད་ཐབས་དེ་བཟང་པོ་རེད་པས་ལབ་པ་ཡིན་ན་བཟང་པོ་མ་རེད་ཤག་བྱས་ཙང་དེ་འདྲས་ཀྱི་དབང་གིས་ཨ་ནི་ང་ཚོའི་ཅིག་དང་པོ་སྤྱང་པོ་དང་གྲུང་པོ། ད་ག་ནང་བཞིན་སྤུ་གུ་དེ་ཡིན་ནའི་ལས་མ་འོངས་པ་ན་རླབས་ཆེན་གྱི་མི་སྣ་ཞིག་ཆགས་པའི་གི་རྒྱུ་དང་ས་བོན་ཡོད་པ་དེ་འདྲ་ཡིན་ནའི་ལས་ང་ཚོས་ཀུན་སློང་བཟང་པོ་རེད་དེ་བྱེད་ཐབས་ངན་པའི་འོག་ལ་དགེ་རྒན་དེ་ཡང་ཚང་མ་ལོ་གལ་སྲིད་ས་བོན་ཅིག་བུད་བཞིན་པའི་མྱུ་གུ་ཞིག་ཡིན་པའི་དབང་དུ་བཏང་ན། ང་ཚོས་དེ་ཐན་པ་ནང་བཞིན་གྱི་ཨ་ནི་ག་རེ་ཞུ་དགོས་རེད། འབུར་འཇོམས་རང་བཞིན་ཅན་གྱི་བྱ་སྤྱོད་དེ་འདྲའི་བེད་སྤྱོད་བཏང་བྱས་དེ་ཡང་ཕར་སྐམ་འགྲོ་གི་འདུག་བྱས་ཙང་སྤུ་གུ་དེ་གི་གཤིས་ཀ་ལ་ཆ་བཞག་ནའི་ལས་དགའ་སྣང་དང་སྤྲོ་སྣང་དང་འཚུབ་ལྡིར་ཟེར་གི་རེད་བ། འོ་དེ་འདྲས་ཡོང་རྒྱུ་སྤུ་གུ་དེ་རིམ་བཞིན་རིམ་བཞིན་ཉམ་ཆུང་། ནུས་མེད། འཚེར་སྣང་། ཞེད་སྣང་། མདོར་བསྡུས་ནས་ཞུས་པ་ཡིན་ན་ད་ཁོ་རང་ནམ་རྒྱུན་ག་དུས་ཡིན་ནའི་ལས་གཅིག་བྱས་མ་འོང་བ་བསམ་བྱས་ཞེད་སྣང་དང་དོགས་ཟོན་བྱས་བྱས་བསྡད་ཡ་དེ་འདྲས་ཀྱི་བུ་ཕྲུག་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་འདི་གའི་གཙང་མའི་འབྱུང་རྩ་རྩད་གཅོད་བྱས་པ་ཡིན་ན་ག་ནས་ཡོང་གི་འདུག་ལབ་སོང་ན། ཨ་ནི་དེ་དོ་ནུབ་ང་ཚོ་དེ་བརྗོད་གཞི་གཉིས་ཡོད། གཅིག་དེ་ཁྱིམ་སྦྱོང་ཟེར་ཡ་དེ་ཁྱིམ་ཚང་གི་གནས་ཚུལ་ཕལ་ཆེ་བ་ཞིག་དེ་ནས་ཡོང་གི་འདུག་རྩོམ་འབྲི་བ་ཟེར་ཡ་དེ་ད་ང་རང་གི་འདིའི་ནང་ལ་དམིགས་བསལ་གོ་བ་ལོན་སྟངས་བྱས་སོ་སོ་ལ་ཆ་བཞག་ན། སྤྱིར་བཏང་ནས་མིའི་རིགས་ཀྱི་ཀླད་པའི་འཕེལ་རྒྱས་ཟེར་ན་མི་འདུག་ཡང་མིན་ན་ཤེས་ཡོན་གྱི་ཚད་གཞི་ལོན་ཡ་ལ་ཐབས་ཤེས་ཧ་ཅང་གི་མང་པོ་ཡོད་རེད། མདོར་བསྡུས་ནས་ཞུས་པ་ཡིན་ན་ང་རང་ཚོའི་བུ་ཕྲུག་ལ་སློབ་གསོ་མྱོང་བའི་གོ་སྐབས་སྤྲད་ཡ་དེ་ཡང་ད་གའི་ཆེད་དུ་རེད། ཡིན་པ་ཡིན་ནའི་དེའི་ནང་ནས་དམིགས་བསལ་འབུར་དུ་ཐོན་པའི་ཐབས་ཤེས་ཡག་ཤོས་ཤིག་ག་རེ་ལབ་དུས། རྩོམ་འབྲི་བ་ཟེར་ཡ་དེ་ལ་མི་སོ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 ་གི་ནུས་པ་བེད་སྤྱོད་བཏང་ཡག་གི་ད་མ་འདོན་རང་འདོན་གྱི་ཆ་རྐྱེན་མེད་པའི་ཐོག་ནས་གང་ལྟར་རྩོམ་བྲིས་པ་ཡིན་ན་དེ་འདྲས་ཅིག་འགྲོ་དགོས་ཡག་གི་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་བྱས་ཙང་གཅིག་ནས་ཆ་བཞག་ན་ང་རང་ནམ་རྒྱུན་ཉིན་ཐོ་ཅིག་བྲིས་པའི་དབང་དུ་བཏང་ཡོང་དུས་དང་ཐོག་ལ་ཆ་བཞག་ན་ཅིག་ག་རེ་བྲིས་པ་ཡིན་ན་བསམ་བྱས་དག་ཆ་བཅོས་མ་འགྲིག་པ། ཡིག་གཟུགས་བཅོས་མ་འགྲིག་པ། བརྗོད་བྱ་བཅོས་མ་འགྲིག་པ། གོ་རིམ་བཅོས་མ་འགྲིག་པ། བསམ་བློའི་ནང་ལ་མ་གོ་བ། ད་མདོར་བསྡུས་ནས་ཞུས་ན་རྦད་དེ་དཀའ་ངལ་རེད་ཤག་ཡིན་པ་ཡིན་ནའི་རིམ་བཞིན་རིམ་བཞིན་རྩོམ་ཐུང་གཅིག་བྲིས་ཐུབ་གཉིས་བྲིས་ཐུབ་བྱས་ཡོང་དུས་ཙམ་པ་ཨ་ནི་ཅིག་ཀླད་པའི་གི་འཚར་ལོངས་དེ་གཞན་གྱི་སློབ་སྦྱོང་དང་འདྲ་ས་ཁྱོན་ནས་མི་འདུག་རྩོམ་འབྲི་བ་ཟེར་ཡ་དེ། དེའི་ནུས་པ་གང་ག་བེད་སྤྱོད་བཏང་དགོས་ཡ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་འདི་ང་རང་ངོས་ནས་བལྟས་དུས་ཙམ་པ་སློབ་མ་གཅིག་མ་འོངས་པ་ན་བསམ་གཞིག་རང་བཞིན་ཅན་གྱི་ནུས་པ་ཆེན་པོ་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན། རྩོམ་འབྲི་བ་ཟེར་ཡ་དེ་དེའི་ནང་ནས་ཐབས་ཤེས་ནང་གི་རྒྱལ་པོ་དེ་ཆགས་ཀྱི་ཡོད་ས་རེད། བྱས་ཙང་མདོར་ན་ང་ཚོས་བརྗོད་གཞི་རྣམ་པ་གཉིས་དེ་བཞག་དགོས་ཡ་རྒྱུ་མཚན་དེ་འདྲས་ཡིན། ཨ་ནི་རྒན་ལགས་ཆ་མཚོན་པ་ཡིན་ན་གཅིག་དེ་གཅིག་བྱམས་བརྩེའི་བདག་ཉིད་ཅན་གྱི་ཁྱིམ་བདག་སྡུག་རུས་ཀྱི་བདག་ཉིད་ཅན་ཁྱིམ་བདག་བུ་ཕྲུག་དེ་ལ་སློབ་གསོ་བཏང་དུས་ཙམ་པ་རང་ཉིད་ཀྱི་དཀའ་ངལ་ཟེར་ཡ་དེ་དམའ་པོ་གཅིག་ལ་བཞག་བྱས་བུ་ཕྲུག་གི་མཇུག་འབྲས་ཟེར་ཡ་དེ་མཐར་གྱི་དམིགས་ཡུལ་བཟང་པོ་གཅིག་ལ་བཞག་བྱས་དེ་འདྲས་ཀྱི་ཐོག་ནས་བརྒྱུད་རིམ་གྱི་ཐོག་ནས་ཡར་ཕེབས་བསྡད་མཁན་གྱི་ཁྱིམ་བདག་ཅིག་བྱེད་དགོས་པ་རེད། གཉིས་པ་དེ་ཆ་མཚོན་པ་ཡིན་ན་དགེ་བའི་བཤེས་གཉེན་བྱེད་དགོས་པ་རེད། རྒན་ལགས་ཅིག་རེད། འགན་འཁྲི་དོན་དུ་གཉེར་མཁན་གྱི་རྒན་ལགས་ཅིག་རེད། ད་ག་ནང་བཞིན་སློབ་མའི་ཚོགས་ལ་ཡིན་པ་ཡིན་ནའི་ལས། ཁྱོན་ཡོངས་ཀྱི་ནུས་པ་གསོ་ཡག་དེ་གཙོ་བོ་བརྩི་མཁན། ད་ག་ནང་བཞིན་མི་གཅིག་ལ་ཆ་བཞག་ན་མ་འོངས་པ་ན་ཐག་གཅོད་མི་ཚད་གཞི་ལྡན་པ་ཟེར་ཏེ་ཐག་གཅོད་ག་རེ་བྱེད་ཐུབ་ཀྱི་ཡོད་མིན་གྱི་རྒྱ་མ་དང་ལྗིད་ཚད་དེ་ག་ཡག་གི་ཚད་གཞི་དེ་ག་ཏག་ཏག་མཁྱེན་བསྡད་ཡག་དེ་འདྲས་ཀྱི་དགེ་རྒན་བཟང་པོ་ཅིག་ཆགས་དགོས་པ་རེད། བྱས་ཙང་དོན་དུ་དེ་རྒན་ལགས་དང་ཁྱིམ་བདག་གཅིག་ལྕོགས་བྱས་པ་མང་པོ་ཕེབས་བསྡད་ཡག་རེད། རྣམ་པ་ལྷན་རྒྱས་ཀྱིས་གཅིག་ནས་ཁྱེད་རང་གི་སློབ་གསོ་སློབ་ཁྲིད་ཁག་གི་དཀའ་ངལ་སྐབས་ནས་སྦྱོང་ཚན་དང་ད་ག་ནང་བཞིན་སྦྱོང་ཚན་བསྐུར་སྟངས་དང་། ཁྱེད་རང་དང་ཁྱིམ་བདག་བར་གྱི་སྦྱོང་ཚན་གྱི་ཚད་ཐིག་དེ་ཡར་མཐོ་འགྲོ་བ་དང་མར་དམའ་འགྲོ་བ་ག་འདྲའི་སྐབས་ཀྱི་དཀའ་ངལ་ཡོད་མེད་དེ་འདྲའི་ཐད་ནས་དྲི་བ་བསྐུར་ནའི་འགྲིག་གི་རེད། ད་ག་ནང་བཞིན་རྩོམ་ཡིག་གི་ཐད་ནས་ཡིན་པ་ཡིན་ན་ཡང་རྣམ་པ་ལྷན་རྒྱས་ཀྱིས་གཅིག་གྱུར་གྱི་དྲི་བ་གནང་པ་ཡིན་ན་100%དེ་གནད་འགག་རང་བཞིན་ཅན། ད་མདོར་བསྡུས་ནས་ཞུས་པ་ཡིན་ན་འབེན་ལ་ཕོག་ངེས་ཅན་གྱི་མདའ་ལྟ་བུའི་གི་ལན་ཅིག་རྒན་ལགས་ཀྱིས་གནང་གི་རེད། བྱས་ཙང་དེ་ཡིན་དུས་ཐོག་མར་རྒན་ལགས་དོ་ནུབ་དེ་ད་སྐུ་ངལ་ལ་མ་འཛེམས་པར་རྒན་ལགས་ལྷོ་ཁ་ནས་ཕེབས་པ་རེད། བྱས་ཙང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དོ་ནུབ་ང་ཚོའི་ བགྲོ་གླེང་འདི་འགོ་བཙུགས་པའི་གི་བརྒྱུད་རིམ་ནང་ལ་རྒན་ལགས་ཐོག་མའི་འཚམས་འདྲི་ཞིག་གསུང་གནང་གི་རེད། ང་རང་ཚོ་རྒན་ལགས་ལ་དགའ་བསུ་ཞིག་ཞུ་རོགས་བྱེད། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལགས། སྔོན་ལ་ཡ་རྒན་ཁྲི་ཏོ་ལགས་ཀྱིས་གསུངས་པ་ནང་བཞིན། དགེ་རྒན་བཟང་པོ་དང་ཕ་མ་བཟང་པོ་དེ་འདྲའི་ད་མ་རེད། དེ་ཆེ་དྲགས་སོང་། དེ་སྔོན་ཐོག་ལ་ཡ་ང་ཆ་བཞག་པ་ཡིན་ན་གཅིག་རྒྱུན་ལྡན་སྐད་ཡིག་སློབ་གསོ་སློབ་ཁྲིད་ལ་ཡ་ད་ཤི་འཐམ་རོ་འཐམ་བྱེད་མཁན་གྱི་བུད་མེད་དགེ་རྒན་དཀྱུས་མ་གཅིག་ད་ག་ནང་བཞིན་ཁྱིམ་ཚང་གི་སློབ་གསོ་ལ་ཡ་དོ་ཁུར་དང་རང་ཨ་མ་བྱས་པའི་ཉི་མ་དེ་ནས་བྱས། ཕྲུ་གུའི་གི་རྣམ་ཤེས་དེ་ང་རའི་ཁོག་པའི་ནང་ཞུགས་པའི་ཉི་མ་དེ་ནས་བྱས། ངས་ཨ་མ་ཡག་པོ་ཅིག་བྱས་བསམ་པའི་གི་སེམས་ཤུགས་རྒྱབ་མཁན་གྱི་ཁྱིམ་མཚེས་ཨ་མ་ལགས་ཅིག་རེད། དེ་འདྲས་ཅིག་རེད་ཟེར་ན་ད་གཟོད་དོན་ལ་གནས་པ་ཞིག་རེད། ཐོག་མར་ངས་དེ་ང་རང་ཚོའི་གི་དོ་དགོང་བརྗོད་གཞི་གཙོ་བོ་དེ་ཁྱིམ་སྦྱོང་དང་རྩོམ་འབྲིའི་ནུས་པ་གསོ་ཐབས་དེའི་སྐོར་མ་ཞུས་གོང་ལ་ཡང་ང་རང་ཚོའི་གི་ད་ཐེངས་ཀྱི་ལྷ་ལྡན་ཞིང་ཁམས་ལ་ཡང་མི་མང་པོ་དེ་འདྲས་ཅིག་འདུ་འཛོམས་བྱས་ནས་ག་རེ་ཆེད་དུ་རེད་ཟེར་ན། སློབ་གསོ་འཕེལ་རྒྱས་གཏང་ཡག་ཆེད་དུ་རེད། ད་ལྟ་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་ལགས་ཀྱིས་གསུང་གི་ཡོད་རེད། རྒྱལ་ཁབ་ཅིག་དར་རྒྱས་འགྲོ་དགོས་ན་སྔོན་ལ་ཡང་སློབ་གསོ་དར་དགོས་རེད། ད་ག་རང་རེད། ང་ཚོ་རྒྱལ་ཁབ་ཅིག་དར་རྒྱས་འགྲོ་དགོས་ཡོད་ན་འདྲ། མི་རིགས་ཅིག་འཕེལ་རྒྱས་འགྲོ་དགོས་ཡོད་ན་འདྲ། སློབ་གྲྭ་ཅིག་དར་ཞིང་རྒྱས་པ་འགྲོ་དགོས་ཡོད་ན་འདྲ། ཁྱིམ་ཚང་ཅིག་ཡར་ཐོན་གྱི་ལམ་ཁར་འགྲོ་དགོས་ཡོད་ན། འོ་ད་ཐོག་མར་སློབ་གསོ་འདི་དར་རྒྱས་གཏང་དགོས་ཡོད་རེད། སློབ་གསོའི་ལས་ཀ་འདི་ལས་ཀ་ཡོངས་ཀྱི་ནང་ནས་དཀའ་ཚེགས་ཆེ་ཤོས་ཅིག་དང་བརྒྱུད་རིམ་རྙོག་དྲ་ཚ་ཤོས་ཅིག་གྲུབ་འབྲས་མཐོང་དཀའ་ཤོས་ཀྱི་ལས་ཀ་རླབས་ཆེན་པོ་ཡིན་པ་གང་ཞིག་དཀའ་ཚེགས་ཆེན་པོ་ཅིག་རེད། ད་དེ་ལ་ཡང་ང་རང་ཚོའི་ཁྲི་རྡོ་རིགས་སློབ་གསོ་ཚན་རྩལ་གྱི་སྐུ་ལས་རབ་དང་རིམ་པ་བསྐྱོན་ནས། 2019ལོའི་སྤྱི་ཟླ་12ཀྱི་ཚེས་པ་15རེད་བ། ཚེས་པ་15ཉིན་ནས་དངོས་སུ་ང་རང་ཚོའི་གི་བོད་ཡོངས་ལ་ཡ་རྒྱ་ཆེའི་ཁྱིམ་བདག་རྣམ་པ་འོ་འདུག་སེ་ད་ཅིག་ཕན་ཚུན་བསམ་བློ་བརྗེ་རེས་བྱེད་ཡ། ཕན་ཚུན་སློབ་སྦྱོང་བྱེད་ཡ། ཕན་ཚུན་སྐུལ་ལྕག་བྱེད་ཡ། ཕན་ཚུན་གནད་དོན་འཚོལ་ཞིབ་དང་གནད་དོན་ཐག་གཅོད་བྱེད་ཡ་གི་སྡིངས་ཆ་དེ་འདྲས་ཅིག་གནང་བ་ཡ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་ཆེ། དཀའ་ལས་ཆེན་པོའི་ལས་ཀ་འདི་ལག་པ་ལེན་ནས་ངས་བཞག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ཚང་མ་དཀའ་ངལ་ལ་ཡང་སྐྲག་འགྲོ་གི་ཡོད་རེད། ད་ཁྲི་རྡོ་རིགས་སློབ་གསོ་ཚན་རྩལ་ནས་ང་ཚོ་ལ་དེ་འདྲས་ཀྱི་སྡིངས་ཆ་ཅིག་གནང་བ་དེ་ང་རང་ཚོ་གཞི་རིམ་གྱི་དགེ་རྒན་ཡིན་པ་ཡིན་ན་འདྲ། ཡང་མེད་ན་ཁྱིམ་བདག་ཡིན་པ་ཡིན་ནའི་འདྲ། དེ་མིན་གྱི་ལས་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི་གང་ལྟར་སློབ་གསོ་འགན་འཁྱེར་ཡག་འདི་ང་རང་ཚོའི་གི་ཕྲག་སྟེང་ལ་བབས་པའི་འདོར་དུ་མེད་པའི་འགན་འཁྲི་ཅིག་རེད། བྱས་ཙང་ང་རང་ཚོས་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་གི་རེད་ལ། ལག་ལེན་ཐོག་ལ་ཡང་སློབ་གསོ་དེ་མྱངས་ཀྱིན་མྱངས་ཀྱིན་ང་རང་ཚོའི་གི་བསམ་བློ་ལ་ཡར་རྒྱས་གཏོང་གིན་གཏོང་གིན་བྱེད་ཡག་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། ད་དེ་ནས་དེ་རིང་དེ་ང་རང་ཚོའི་གི་ཅིག་འཛོམས་པ་དེ་གས་དེ་དོ་ནུབ་ཀྱི་ཆུ་ཚོད་7དང་ཕྱེད་ཀ་ནས་9པ་བར་གྱི་དུས་ཚོད་དེའི་ནང་ལོགས་ལ་ཡང་ང་རང་ཚོ་ང་ལྷོ་ཁ་ནས་ཡོང་བ་རེད། ལྷན་རྒྱས་རྣམ་པ་ཚོས་མང་པོ་ཅིག་ས་ཕྱོགས་གཞན་ནས་ཕེབས་ཡོད་རེད། ཁག་ཅིག་ལྷ་ས་ད་བསོད་ནམས་ཅན་གྱི་མི་དེ་གས་ལྷ་ལྡན་ཞིང་ཁམས་རང་ནས་ཕེབས་པ་རེད་བ། དེ་འདྲས་ཅིག་ཡིན་དུས་ཐོག་མར་ང་རང་ཚོ་ལ་ཡང་དམིགས་ཡུལ་གཅིག་པ་ཡོད་རེད། བསམ་བློ་གཅིག་པ་རེད། ང་རང་ཚོ་ལ་ལས་འགན་གཅིག་པ་རེད། ལས་དབང་གཅིག་པ་རེད། བྱས་ཙང་དོ་ནུབ་ང་རང་ཚོའི་གི་ཁྱིམ་ཚང་སློབ་གསོའི་བགྲོ་གླེང་འདི་ནས་ང་རང་ཚོ་ལ་ཡང་བློ་སྐྱེད་ཅུང་ཟད་ཅིག་ཡོང་ཡག་དང་ང་རང་ཚོའི་གང་བསམ་ལས་ལ་རེ་བའི་འབྲས་བུ་ཅིག་སྨིན་ཡག་ལ་ཡང་སྨིན་པ་ཤོག་ཅེས་སྨོན་ལམ་བཟང་པོས་མཚམས་སྦྱར་ནས་ལྷན་རྒྱས་ལ་དགོང་མོའི་འཚམས་འདྲི་ཞུ་གི་ཡིན། ཚང་མ་ཁམས་བཟང་། ཐུགས་རྗེ་གནང་། རྒན་ལགས་བཀའ་དྲིན་ཆེ། ནི་རྒན་ལགས་ད་ངས་དུས་ཚོད་འདི་འཕྲོ་བརླག་མ་བཏང་བྱས། ད་དུང་ང་ཚོའི་བགྲོ་གླེང་འདི་ཡིན་པ་ཡིན་ན་དྲི་བ་དྲིས་ལན་གྱི་བགྲོ་གླེང་ཡིན། གཅིག་འདི་ག་རེ་རེད་ཞུས་པ་ཡིན་ན་གནད་ལ་འཕིགས་པ། ལྷག་པར་དུ་ངས་དྲི་བའི་དུས་ཚོད་མང་ཆེ་ཞིག་རྣམ་པ་ལྷན་རྒྱས་ལ་མར་ཕུལ་བཞག་ཡིན། བྱས་ཙང་ཁྱེད་རང་ཚོས་སོ་སོའི་ལས་གནས་སོ་སོའི་གནས་བབ་གང་ཅིའི་ཐོག་ནས་འཕྲད་པའི་དཀའ་ངལ་དངོས་འདི་ག་ཡར་དྲི་བའི་ཚུལ་དུ་ཡར་ཕུལ་རོགས་གནང་ཞེས་ཞུ་རྒྱུ་ཡིན། ཨང་དང་པོ་དེ་ངས་རྒན་ལགས་ལ་དྲི་བ་ཞུ་ཡ་དེ་གཙོ་བོ་དེ་ཡིན། ད་ད་ལྟ་སྤྱིའི་ཆ་ནས་ཁྱིམ་སྦྱོང་དང་རྩོམ་འབྲིའི་གི་ནུས་པ་གསོ་ཐབས་ཟེར་གླེང་ཡོང་དུས་ང་རང་ཚོ་དང་ཐོག་ཁྱིམ་སྦྱོང་ཟེར་ཡ་དེ་ངོས་འཛིན་ཡག་པོ་ཞིག་དགོས་ཀྱི་འདུག་ཁྱིམ་སྦྱོང་ཟེར་ཡ་དེ་རྒན་ལགས་ཨ་ནི་སློབ་མ་དེ་གས་ལ་གཏིང་ནས་ཡོད་བྱས་རྗེས་བསྐུར་དགོས་པ་རེད་པས། ཡང་མིན་ན་ཁྱིམ་སྦྱོང་ཟེར་ཡ་དེ་བསྐུར་བའི་སྐབས་སུ་སློབ་མ་དེས་བསམ་བློ་ག་རེ་བཏང་དགོས་པ་རེད། རྒན་ལགས་གཅིག་བོད་ཡིག་རྒན་ལགས་རེད། ཡིན་པ་ཡིན་ནའི་གཅིག་ཨང་རྩིས་རྒན་ལགས་རེད། ཁྱེད་རང་གིས་ཁྱེད་རང་ངོས་ནས་བལྟས་ན་གཅིག་རེད། ཉུང་ཉུང་རེད། ཡིན་པ་ཡིན་ནའི་སློབ་མ་དེ་མང་པོ་བསྡོམས་ཡོང་དུས་ཡང་དཀའ་ངལ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་ཡིན་དེ་དུས་ཨང་དང་པོ་དེ་ང་རང་ཚོས་ཁྱིམ་སྦྱོང་ཟེར་ཡ་དེ་ངོས་འཛིན་པ་ལ་ཁྱིམ་སྦྱོང་བསྐུར་མཁན་གྱི་རྒན་ལགས་དམིགས་ཡུལ་གང་གི་ཆེད་དུ་བསྐུར་གྱི་ཡོད་མེད། ཁྱིམ་སྦྱོང་སྒྲུབ་རོགས་བྱེད་མཁན་ཁྱིམ་བདག་དེ་གས་གསུམ་ཐུན་མོང་ནས་ ཁྱིམ་སྦྱོང་ཟེར་དེ་ད་ཅིག་ཚད་གཞི་ག་འདྲས་ཅིག་གི་ཐོག་ལ་སླེབས་པ་ཡིན་ན་བུ་ཕྲུག་དེ་ཁྱིམ་སྦྱོང་གི་ནུས་པ་ཏག་ཏག་ཐོན་ཐུབ་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་རྒན་ལགས་ཀྱིས་དགོངས་འཆར་ཞིག་གསུང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ཡང་ང་རང་ཚོའི་རྒན་ཐུབ་བསྟན་ཕུན་ཚོགས་ལགས་ཀྱི་དྲི་བ་དེ་ལན་མ་བརྒྱབ་ལན་མ་ཞུས་གོང་ལ་ཡང་བརྟག་དཔྱད་ཆུང་ཆུང་ཞིག་བྱེད་མཁན་ཡིན། དེ་འདྲས་རེད་ཤག་ད་ལྟ་ཏོག་ཙམ་ཅིག་ད་གིན་མིང་ཉུང་ཅིག་བརྒྱབ་རེད་བ། དེ་རིང་ང་རང་ཚོའི་བགྲོ་གླེང་ལ་ཕེབས་པ་རྒན་དར་གཞོན་གསུམ་ཟེར་ཡག་གི་དངོས་གནས་འདུག་ངས་ད་རང་དྲ་བའི་ནང་ལོགས་ལ་བཏང་བ་ཡིན། ང་རའི་གྲོགས་ཚོགས་ནང་ལོགས་ལ་ཡ་ཁྱིམ་ཚང་སློབ་གསོ་མཐོང་ཆེན་བྱེད་པར་ལས་རིགས་ཀྱི་དབྱེ་བ་ཡོད་མ་རེད། ཕོ་མོའི་དབྱེ་བ་དེ་བས་ཀྱང་ནས་ཡོད་མ་རེད། དེ་ལ་ཡ་ལོ་ནའི་ཁྱད་པར་དེ་བས་ཡོད་མ་རེད། བྱས་ཙང་དེ་རིང་རྟེན་འབྲེལ་བཟང་པོ་ཅིག་བསྒྲིགས་ནས་རྒན་དར་གཞོན་གསུམ་ཚང་མ་འདུག་དེ་ནས་བརྟག་དཔྱད་ཆུང་ཆུང་དེ་ག་རེ་ཟེར་ན། དེ་རིང་དེའི་བགྲོ་གླེང་ལ་ཕེབས་པ་ད་ལྟ་ཕྲུ་གུའི་ཁྱིམ་བདག་གནང་བཞིན་པའི་གི་ཕ་མ་དེ་ཕེབས་པ་ཕྱག་ཅིག་བརྐྱང་རོགས་གནང་། ད་ལྟ་གྲངས་ཚད་ཅིག་དགོས་ཀྱི་ཡོད། ད་ལྟ་དངོས་སུ་ང་རང་ཚོ་ཕ་མའི་ཐུགས་འགན་བཞེས་པ་བུ་ཕྲུག་གསོ་སྐྱོང་གནང་དང་གནང་མུས་ཡིན་པ་ཁྱིམ་བདག་ཕྱག་ཅིག་གཉེར་ཁྱིམ་བདག་ཨ་མ་ལགས་ཀྱིས་ཕྱག་ཅིག་བརྐྱང་རོགས་གནང་། མང་པོ་ཅིག་གིས་ཁྱིམ་ཚང་སློབ་གསོ་འདི་ཨ་མ་ལགས་ལས་ཀྱི་ཡོད་པའི་བཟོ་འདྲ་ཅིག་གནང་གི། བྱས་ཙང་གཉེར་ལ་ཡ་ཨ་མ་ལགས་ག་ཚོད་ཕེབས་འདུག་ཕྱག་ཅིག་བརྐྱང་རོགས། ཐུགས་རྗེ་ཆེ། ད་ལྟ་ཁྱིམ་བདག་གནང་དང་གནང་མུས་ཀྱི་པཱ་ལགས་ཕྱག་ཅིག་བརྐྱང་རོགས་གནང་། ཡག་པོ་བྱུང་། དེ་རིང་པཱ་ལགས་མང་པོ་ཅིག་ཕེབས་ཤག་གཞན་མ་གཏོགས་རྒྱུན་ལྡན་གྱི་ཁྱིམ་ཚང་གི་བགྲོ་གླེང་མང་ཆེ་བ་ལ་ཨ་མ་ལགས་རྐྱང་རྐྱང་བཏང་བཞག་གི། དེ་རིང་པཱ་ལགས་མང་པོ་ཅིག་ཡོད་དུས་གོ་སྐབས་ཡག་པོ་ཞིག་འདུག་ད་ལྟ་དྲི་བ་ཁ་ཤས་ཅིག་པཱ་ལགས་ཀྱིས་ཕུལ་རོགས་བྱེད། ཨ་ནི་ལན་ཕར་ག་ཚོད་ཅི་ཐུབ་ཅིག་ཕུལ་ཐུབ་བྱེད་ཀྱི་ཡིན། དེ་ནས་ང་ཚོའི་ཕྲུ་གུ་ཆུང་ཆུང་དེ་གས་ཕྱག་ཅིག་བརྐྱང་རོགས་གནང་། ད་ལྟ་ཕྲུ་གུའི་དྲི་བ་ཁོ་ཡིན། རྒན་ལགས་ལ་ཡ། ང་ད་ལྟ་སློབ་ཆུང་ལོ་རིམ་གཉིས་པའི་བོད་ཡིག་འབྲི་གི་ཡོད། རྒན་སྒྲོལ་མ་ལགས། ཞུས་ན་ད་ག་རེད། ད་ལྟ་རྒན་སྒྲོལ་མ་ལགས་ང་དྲི་བ་ཡོད་ཟེར་གཅིག་མིན་གཅིག་མཁྱེན་སོང་ཨ། རྒན་ལགས་དྲི་བ་བཏང་མཁན་ཕྲུ་གུ་དགའ་པོ་ཡོད། དེ་ནས་ག་རེ་དགའ་པོ་ཡོད་རེད་ཟེར་ན། བློ་རྩེ་གཅིག་སྒྲིམ་གྱིས་ཉན་ན་ཉན་ལ་དགའ་པོ་ཡོད། ཉན་ལ་ཨམ་ཅོག་མ་ཉན་ན་ད་ལྟ་དྲི་བ་བཏང་ཤེས་ཀྱི་མ་རེད། ཨ་ལས་ཉན་ལ་གཏོང་མཛད་པ་ཚོས་ཡུལ་ཐོག་བསྡད་ན་ད་ལྟ་དྲི་བ་བཏང་ཤེས་ཀྱི་རེད་པས། ལྟོ་རྒྱག་སྒོ་རྒྱག་དྲི་བ་ཅིག་བཏོན་པ་ཡིན་ན་ཡོང་གི་མ་རེད། ཉན་ལ་རྒན་ལགས་ག་རེ་གསུང་གི་འདུག་རྒན་ཐུབ་བསྟན་ཕུན་ཚོགས་ལགས་ག་རེ་གསུང་གི་འདུག་ཁྱིམ་བདག་ཁོ་ན་ཚོས་ག་རེ་གསུང་གི་འདུག་ཡག་པོ་ཅིག་ཉན། བསམ་གཞིག་ནན་མོ་བྱས། ཨོ་ང་ལ་དྲི་བ་ཡོད། ཡིན་གཅིག་མིན་གཅིག་ང་ཚོའི་ཕྲུ་གུ་དེ་གས་ཕྱག་ཅིག་བརྐྱང་རོགས་གྱིས། ཕྱག་ཅིག་བརྐྱང་ཨ། ཨོ་ཡ། ཨོ་ད་ལྟ་ཕྲུ་གུ་གི་དྲི་བ། རྒན་ལགས་སྦྱང་ཚན་ཟེར་མཁན་འདི་བྲིས་ནས་ཚར་ཡག་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ནས་དྲིས་པ། རྒན་སྒྲོལ་མ་ལགས་ཀྱིས་ད་ལྟ་ལན་ཕུལ་དེ་བྱུང་ཨ། ཨོ་ཡ། ཐུགས་རྗེ་ཆེ། ད་དེ་ནས་ང་རང་ཚོའི་གི་ཕྲུ་གུ་གཉོར་སྐྱོང་བྱེད་མཁན་གྱི་ང་ཚོ་པཱ་ལགས་ཨ་མ་ལགས་གཞུང་གི་ལས་ཀ་བྲེལ་བ་ཚ་པོ་དང་ཡང་ལྟོ་གོས་བྲེལ་བ་ཚ་པོ་བྱས་རེད་པ་ལ། ཕྲུ་གུ་ལ་ཡང་ཉར་ཡག་གི་དུས་ཚོད་མེད་པ། ཕྲུ་གུ་ཉར་ཡག་དང་ཕྲུ་གུ་སློབ་གསོ་རྒྱབ་ཡག་གི་ལས་འགན་དེ་སུ་ལ་བཅོལ་བཞག་ཡོད་རེད་ཟེར་ན། བུ་རྫི་མ་མ་ལ་ཡང་བཅོལ་བཞག་གི། ང་ཚོའི་འདི་ན་བུ་རྫི་ཨ་ཅག་ལགས་ཕེབས་ཡོད་རེད། ད་ལྟ་བུ་རྫི་དེ་འདྲའི་ཕེབས་འདུག་པས། དངོས་གནས་བྱས་ན་རྗེས་མ་ཁྱིམ་ཚང་གི་སློབ་གསོ་དེ་ང་ཚོའི་མ་གནས་ཆུང་ཆུང་རེད། མི་རྒན་པ་སྒོར་མོ་30་ཐམ་པ། ཕྲུ་གུ་སློབ་གྲྭ་ཡོད་པ་ཡིན་ན་སྒོར་མོ་15་དེ་ང་ཚོའི་ཐུགས་རྗེ་ཅིག་མཐོང་ཆུང་གི་དངུལ་ཅིག་རེད། རེད་པ། དེ་ལ་ཡང་བུ་རྫི་ཅིག་ཕེབས་ཐུབ་ན་ཡག་པོ་ཡོད་རེད། དེ་རིང་བུ་རྫི་ཕེབས་པ་ཅི་ཡང་མི་འདུག་པས། ཨོ་དེ་ང་རང་ཚོའི་གི་ཆེ་ཆུང་བསྒྱུར་བཅོས་གཏང་དགོས་ཡ་ཅིག་རེད་ཤག་རྒྱུན་ལྡན་ཕྲུ་གུ་བུ་རྫིས་ཉར་གི་ཡོད་རེད། ཚོགས་འདུ་ཚོགས་ཁག་དང་ཟབ་སྦྱོང་བྱེད་གར་ཨ་མ་ལགས་པཱ་ལགས་ཕེབས་སོང་ན་ང་ཚོའི་བུ་རྫི་གི་ཁྱིམ་ཚང་སློབ་གསོ་ལ་འཛིན་པའི་གོ་རྟོགས་དེ་ནམ་ཡང་མཐོ་རུ་འགྲོ་གི་མ་རེད། འདུག་སེ་བྱས་ང་ཚོའི་ཕྲུ་གུའི་གི་འཚར་ལོངས་བརྒྱུད་རིམ་ནང་ལོགས་ལ་ཡང་ལམ་སྟོན་བྱེད་མཁན་གྱི་མི་སྣ་དེ་ཡང་རྣམ་དཔྱོད་དང་ལྡན་པ་ཤེས་རབ་དང་ལྡན་པ་ཅིག་ཡོད་མ་རེད། འདུག་སེ་བྱས་ཡང་ཁྱིམ་ཚང་སློབ་གསོ་ལྷོད་གཡེང་ཤོར་འགྲོ་གི་ཡོད་རེད། ཅེས་མེད་པ་བྱས། འོ་ན། དེ་ཆ་ཡང་ན་གཞོན་མང་པོ་ཅིག་འཚོ་བའི་ཆེད་དུ་སྐུ་ལས་རྒྱག་དགོས་ཀྱི་ཡོད་དུས་ང་ཚོའི་བུ་ཕྲུག་གཉོར་སྐྱོང་གི་ལས་ཀ་འདི་སུ་ལ་ཡང་བཞག་གནང་དགོས་རེད་ཟེར་ན་སྤོ་ལགས་རྨོ་ལགས་ལ་བཞག་གནང་དགོས་རེད། སྤོ་ལགས་རྨོ་ལགས་ཕེབས་འདི་འདྲས་ཡོད་འགྲོ། མ་ལས་ཟེར། ད་སྐུ་ལས་ཆེན་པོ་རེད། དངོས་གནས་རང་གི་ཕྲུ་གུ་གསོས་ནས་ཅིག་སྤྱི་ཚོགས་ལ་ཞབས་འདེགས་ཞུ་མཁན་ཆགས་ནས་ད་དུང་ཚ་བོ་ཚ་མོ་སྐྱོང་བའི་གི་ལས་ཀ་འདི་ཐུགས་འགན་འདི་བཞེས་གནང་དུས་རླབས་ཆེན་པོ་ཞེ་དྲག་རེད། སྐུ་ལས་ཆེན་པོ་ཞེ་དྲག་རེད། ང་ཚོས་ཁོ་རང་ཚོ་ལ་ཡང་སྙིང་སྟོབས་སློབ་སྦྱོང་ཞུ་ཡག་དང་སྐུ་གསུང་ཐུགས་ཅག་གནང་རོགས་གནང་ཞེས་ཨ་ནི་རྒྱུན་ལྡན་ཐུགས་ཁུར་མང་ཙམ་གནང་ཡག་ཞིག་རེད་བ་ལ། ད་དེ་ནས་འདུག་སེ་ལྟ་དུས་གཅིག་རེ་བ་དང་གསོན་ཤུགས་ཀྱིས་ཁེངས་པའི་གི་ན་གཞོན་མང་པོ་ཅིག་འདུག་སློབ་གྲྭ་ཆེན་མོ་ཡིན་པ་འདྲ་རེད་བ། ཁྱེད་རང་ཚོའི་མ་འོངས་ཀྱི་ག་རེ་ཟེར་ན། ཁྱིམ་ཚང་གི་པཱ་ལགས་དང་ཨ་མ་ལགས་རེད། བྱས་ཙང་མ་འོངས་ཀྱི་པཱ་ལགས་དང་ཨ་མ་ལགས་དེ་ཡིན་ཕྱག་ཅིག་རྒྱག་རོགས་གནང་། ཕྱག་ཐོག་ཅིག་རྒྱག་རོགས་གནང་། རེད་པ། ང་རང་ཚོ་ཕྱག་བརྐྱང་ཡག་གི་བློ་ཁོག་དེ་མེད་པ་ཡིན་ན་རྗེས་མ་མི་ཚང་གི་སྦྱིན་བདག་གི་གནང་ག་རེད་པ། ཏག་ཏག་བློ་ཁོག་དགོས་རེད་པ། བློ་སྟོབས་ཆེན་པོ་བྱེད། ཨ་མ་ལགས་བློ་སྟོབས་ཆེན་པོ་བྱེད། ད་གིན་གོང་ལ་ང་རང་ཚོའི་གི་སྐུ་ཞབས་ལགས་མཇལ་བྱས་རེད་པ། བྱས་ཙང་སྐུ་ཞབས་ལགས་ཀྱི་ངོས་ནས་ཞུས་པ་ཡིན་ན། འོ་ད་ང་རང་ཚོའི་གི་སློབ་གསོ་ལ་ཡ་ད་གིན་ཞུ་ཡ་དེ་སློབ་གསོ་རིན་མེད་རེད། སློབ་གསོ་ཚང་མས་འཕེལ་རྒྱས་བཏང་དགོས་ཀྱི་ཡོད་རེད། སྤྱི་ཚོགས་ཀྱི་གྲུ་ཟུར་ཚང་མ་ནས་སློབ་གསོ་དེ་འཕེལ་རྒྱས་བཏང་ཟེར་ན་ང་ཚོའི་ཁྱིམ་ཚང་དེ་རེ་བ་ཡོད་རེད། ཨ་ནི་ཨང་དང་པོ་ཕྲུ་གུ་དེ་རེ་བ་ཡོད་རེད། དེ་ནས་ཁྱིམ་ཚང་རེ་བ་ཡོད་རེད། དེ་ནས་མི་རིགས་དེ་རེ་བ་ཡོད་རེད། དེ་ནས་རྒྱལ་ཁབ་དེ་རེ་བ་ཡོད་རེད། ཨ་ནི་ཚང་མ་སྟོབས་འབྱོར་རྒྱས་པའི་གི་ལམ་ཁ་ལ་ཡ་འགྲོ་བ། ཨ་ནི་ཁོང་ཁྲོ་ཐོག་ཐོག་ཡོད་མ་རེད། འོ་འདུག་སེ་བརྟག་དཔྱད་ཆུང་ཆུང་དེ་ཚར། ཨ་ནི་ངའི་རྒན་ལགས་གྲོ་ལ་ཡ་ལྗགས་ལན་དེ་ཕུལ་ཆོག་ཅིག་ད་གིན་རྒན་ལགས་ཀྱིས་གསུང་ཡག་དེ་ཁྱིམ་ཆུང་རེད་པ། ཡང་སྙིང་ཁྱིམ་ཆུང་ཟེར་མཁན་དེ་ག་འདྲས་ཅིག་རྒན་ལགས་ཀྱིས་ཁྱིམ་ཆུང་བསྐུལ་གནང་ཡག་གི་དམིགས་ཡུལ་དེ་དང་དངོས་གནས་དྲི་བ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། རྒན་ལགས་རྒན་ཐུབ་བསྟན་ཕུན་ཚོགས་ལགས་ད་ལྟ་བྱམས་དང་བརྩེ་བ་ལས་འཁྲུངས་པའི་ཤེས་རབ་དེ་རྒན་ལགས་ཀྱི་ཤེས་རབ་ཡིན་ཆོག་གི་ཡོད་རེད། དངོས་གནས་དྲང་གནས་ང་ཚོ་དྲི་བ་ཅིག་ཡིན་པ་ཡིན་ན་ག་ནས་བྱུང་གི་རེད་ཟེར་ན་བསམ་གཞིག་ནས་བྱུང་གི་རེད། བསམ་གཞིག་མེད་པའི་དྲི་བ་ཅིག་ཨ་ནི་རིན་ཐང་ཡོད་མ་རེད། བསམ་གཞིག་ལས་བྱུང་བའི་དྲི་བ་དེ་ག་ནས་བྱུང་བ་རེད་ཟེར་ན་འཚོ་བ་ལ་ཡང་ལྟ་ཞིབ་དང་ཉམས་ཞིབ་བྱས་པ་ལས་བྱུང་བ་རེད། དོན་དངོས་ཐོག་ལ་ཡང་ད་ལྟའི་གི་དྲི་བ་འདི་དངོས་གནས་ཀྱི་གནད་འགག་ཆེན་པོ་ཅིག་རེད། ཁྱིམ་ཆུང་ཟེར་མཁན་དེ་ཡང་སྙིང་རྒན་ལགས་ཀྱིས་ཕྲུ་གུ་ལ་ཡང་གནང་གནང་བྱས་བསྐུལ་བ་རེད། ཡང་མིན་ན་ཁྱིམ་བདག་དེ་ཚོ་ཁྱབ་ཉུལ་ཅིག་རྒྱབ་ཀྱི་ཅི་ཡ་མཚན་དོག་པོ་ཅིག་བསྐུལ་ཤོག་ཨ་ནི་ག་རེ་བྱས་སོང་དེ་དེ་འདྲས་ཁྱོན་ནས་མ་རེད། ཡང་མིན་ན་ང་སློབ་ཚན་ཁྲིད་ཚར་མི་འདུག་སྐར་མ་40ནང་ལོགས་ལ་ཡ། ད་ངས་སློབ་ཚན་ཁྲིད་མ་ཚར་བའི་ལས་འགན་དེ་གས་དེ་ཕྲུ་གུ་དེ་གས་ཀྱི་ནང་ལ་ཡ་དབུགས་བཏང་ལོང་མེད་པ་དང་ཁ་ལག་ཟ་ལོང་མེད་པ་ཁོ་ཚོ་དེ་གས་ཁྲིད་བཅུག་ཤོག་དེ་འདྲས་ཁྱོན་ནས་མ་རེད། རྒན་ལགས་ཀྱིས་ཁྱིམ་ཆུང་བསྐུལ་ཡག་གི་ཚད་གཞི་དེ་ག་རེ་རེད་ཟེར་ན། རྩ་འཛིན་དེ་རྩ་དོན་དེ་ག་རེ་ཡོད་རེད་ཟེར་ན། ཁྱིམ་ཆུང་ཟེར་ཡག་དེ་དེ་རིང་ང་རང་ཚོའི་གི་སློབ་ཕྲུག་དེ་གས་ཀྱིས་ག་རེ་བྱས་པ་རེད་ཟེར་ན། སློབ་ཚན་ཉན་པ་རེད་པ་ལ། ང་རང་ཚོས་སློབ་ཚན་ཉན་པ་དེ་ཐོས་པ་བསགས་ཀྱི་ཡོད་རེད། དོན་དངོས་ཐོག་ལ་ང་རང་ཚོའི་སྲོལ་རྒྱུན་གྱི་སློབ་ཁྲིད་གཞུང་ལུགས་ནང་ལོགས་ལ་ཡ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཟེར་རེད་པ་ལ། ཐོས་བསམ་སྒོམ་གསུམ་དེ་གས་དེ་ཁ་བྲལ་ན་འབྲས་བུ་ཡག་པོ་ཅིག་ལེན་ཐུབ་ཀྱི་ཡོད་མ་རེད། ཐོས་པ་དེ་དེ་རིང་སུས་སྤྲད་པ་རེད་ཟེར་ན་རྒན་ལགས་ཀྱིས་གནང་བ་རེད། རྒན་ལགས་ཀྱིས་བསླབ་དེབ་ཀྱི་ནང་ལོགས་ཀྱི་ནང་དོན་དེ་གའི་གཡར་ནས་ང་ཚོའི་ཕྲུ་གུ་ལ་ཡ་སྤྱི་ཚོགས་ཀྱི་འཚོ་བ་ལ་ཡ་རྒྱུས་མངའ་བྱེད་རུ་བཅུག་གི་ཡོད་རེད། རང་བྱུང་ཁམས་ལ་འབྲེལ་འདྲིས་བྱེད་རུ་བཅུག་གི་ཡོད་རེད། མེས་པོའི་མཛད་རྣམ་ངོ་སྤྲོད་བྱེད་ཀྱི་ཡོད་རེད། རང་ལྗོངས་ཀྱི་ས་ཆུ་རི་ཀླུང་དེ་ཚོ་ཚང་མ་འོས་སྦྱོར་བྱེད་ཀྱི་ཡོད་རེད། ད་རྒན་ལགས་ཀྱིས་དེ་རིང་ཁྲིད་པའི་གི་སློབ་ཚན་འདི་དཔེ་ཆ་བཞག་སོང་ན། ང་རང་ཡར་ཀླུང་གཙང་པོར་དགའ་ཟེར་ཡག་གི་སློབ་ཚན་འདི་ཁྲིད་པ་ཡིན་ན། རྒན་ལགས་ཀྱིས་ཕྲུ་གུའི་རྣ་བའི་ནང་ལོགས་ལ་ཡ་ག་རེ་བླུགས་བཞག་ཡོད་རེད་ཟེར་ན། ཡར་ཀླུང་གཙང་པོ་འདི་དང་པོ་ཆུ་འགོ་ག་ནས་བྱུང་སོང་། བར་དུ་ཡར་ཀླུང་གཙང་པོ་འདི་ས་ཆ་ག་རེ་ག་རེ་ག་རེ་བརྒྱུད་བྱས་ཡོང་སོང་། ས་ཆ་དེ་གའི་བརྒྱུད་པའི་བརྒྱུད་རིམ་ནང་ལོགས་ལ་ཡ་ཡར་ཀླུང་གཙང་པོའི་མིང་ལ་ཡང་འགྱུར་ལྡོག་ག་རེ་ཕྱིན་སོང་རེད་བ། བྱེ་མ་གཡུང་དྲུང་གི་གངས་རི་ནས་བབས་ནས་ཉང་ཆུ་ལ་སླེབས། ཨ་ནི་ག་རེ་ཟེར་ན། ང་རང་ཚོ་གཞིས་ཀ་རྩེ་ལ་སླེབས་དུས་ཉང་ཆུ་ཟེར་གྱི་ཡོད་རེད། ལྷ་ས་ལ་སླེབས་དུས་ཡང་ཉང་ཆུ་ཡོད་མ་རེད། སྐྱིད་ཆུ་དང་འདྲེས་ཡོང་དུས་སྐྱིད་ཆུ་ཟེར་གྱི་ཡོད་རེད། ད་དེ་ནས་མར་ཅིག་ཆུ་དེ་རྒྱུག་ཡོང་དུས་ལྷོ་ཁ་ལ་སླེབས་པ་རེད། ལྷོ་ཁ་ལ་སླེབས་དུས་ཡར་ཀླུང་ལ་སླེབས་པ་རེད། ཡར་ཀླུང་། དེ་ནས་ཨ་ནི་ཆུ་དེ་རྒྱུག་རྒྱུག་རྒྱུག་མཐར་ག་པར་འགྲོ་གི་ཡོད་རེད་ཟེར་ན། ཧིན་རྡུ་རྒྱ་མཚོའི་ནང་ལོགས་ལ་ཡར་འགྲོ་གི་ཡོད་པ་དེ་འདྲས་ཀྱི། ད་རྒན་ལགས་ཀྱིས་དེ་རིང་ཕྲུ་གུ་དེ་གས་ལ་ཡ་ཤེས་བྱ་དེ་ངོ་སྤྲོད་བྱས་ཡོད་རེད། གཅིག་ནས་ཡར་ཀླུང་གཙང་པོ་དགའ་པོ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཡར་ཀླུང་གཙང་པོའི་ཆུ་འགོ་གངས་རི་ལ་ཡ་ཐུག་ཡོད་རེད། ཆུ་ཤུགས་རྒྱ་མཚོ་དང་འདྲེས་ཡོད་རེད། དེ་གཅིག་ག་རེ་ཟེར་ན་ཁྱད་ཆོས་རེད། གཉིས་ནས་ཆ་བཞག་སོང་ན་ཆུ་དེ་ཡོད་པའི་བཀའ་དྲིན་གྱིས་ཆུའི་འགྲམ་ངོགས་ཀྱི་མཛེས་ཤིང་ལྟ་ན་སྡུག་པའི་ཡུལ་ལྗོངས་དེ་གས་འདི། ད་རྒན་ལགས་ཀྱི་བསླབ་འདི་ཞིབ་ཕྲ་ཞེ་དྲག་ཞུ་མ་དགོས་བྱས། ཡང་ང་ཚོ་དེ་ཚན་འདི་དེ་འདྲས་ཅིག་ཁྲིད་གནང་ཡོད་རེད་བ། མཁས་པ་དེ་འདྲས་ཅིག་ང་ཚོའི་ཕྲུ་གུ་ལ་ཡ་བླུགས་ཡོད་རེད། དེ་ཀློག་དུས་ཕྲུ་གུ་གིས་སྐར་མ་40འི་ནང་ལོགས་ལ་ཡ་དེ་ཤག་སྐད་ཡིག་སློབ་ཚན་མང་ཆེ་ང་ཚོའི་སློབ་ཕྲུག་ལ་ཡ་ལྷག་པར་དུ་སློབ་ཆུང་སླེབས་པ་ཡིན་ནའི་རིག་ཚན་ཨོ་ཙི་ཡོད་རེད་བ། རྒྱ་ཡིག་བོད་ཡིག་ཨང་རྩིས་དབྱིན་ཇི། བསམ་བློ་ཀུན་སྤྱོད་ད་དུང་ག་རེ་ཡོད་རེད་ཟེར་ན། གཅིག་ལུས་རྩལ་དང་རི་མོ་དང་གླུ་གཞས་མང་པོ་ཡོད་དུས་སྐད་ཡིག་སློབ་ཚན་མང་ཤོས་ལས་ཉི་མ་གཅིག་ལ་ཡ་ཚོགས་ཐུན་གཉིས་རེད། མང་ཤོས་བརྩིས་པ་ཡིན་ནའི་སྐར་མའི་སྐར་གྲངས་བརྩིས་པ་ཡིན་ན་སྐར་མ་40་42རེད། སྐར་མ་40་42ཡིན་དུས་རྒན་ལགས་ཀྱིས་སྐར་མ་40ཆ་ཚང་ཁྲིད་གནང་གི་མ་རེད། སྐར་མ་20ལས་ཁྲིད་གནང་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་ཚོའི་ཕྲུ་གུ་ལ་ཡ་དྲི་བ་བཏོན་ཡག་དགོས་རེད། བསམ་གཞིག་བྱེད་ཡག་དགོས་རེད། ལག་པ་འགུལ་ཡག་དགོས་རེད། ཀློག་ཡག་དགོས་རེད། བྱས་ཙང་ད་གིན་སྦྱོང་གཞི་འདི་ད་རྒན་ལགས་ཀྱིས་ག་རེ་བསྐུལ་བ་རེད་ཟེར་ན། དེ་རིང་ངས་ཕྲུ་གུ་དེ་གས་ལ་ཡ་ཡར་ཀླུང་གཙང་པོའི་སྐོར་ཅིག་ངོ་སྤྲོད་ཞུས་བཞག་ཡོད། ཨོ་དེ་གཅིག་པོ་གི་ཕྲུ་གུ་ཡར་ཀླུང་གཙང་པོ་ཆ་ཚང་ལ་ཡ་རྒྱུས་མངའ་ཡོང་ཐུབ་པ་དང་དེ་འདྲའི་ཡོང་གི་རེད་པས་ཟེར་ན་ཡོང་གི་མ་རེད། བྱས་ཙང་ཐོས་པ་དེ་བསགས་པའི་རྗེས་ལ་ཡ་ཕར་ཕྱིན་ནས་ཕར་ལོག་ནས་ང་ཚོའི་ཕྲུ་གུ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོའི་ཕྲུ་གུ་ལ་ཡ་བསམ་བློ་བཏང་དགོས་ཤིག་ཐོས་ནས་བསམ་བློ་རེད་བ། བསམ་བློ་དེ་སྦྱངས་ཟིན་པའི་གི་ཤེས་བྱ་ཡར་ཀླུང་གཙང་པོ་རྒྱ་གར་གྱིས་ཁྲིད་ཟིན་པའི་གི་ཡར་ཀླུང་གཙང་པོའི་གི་ཤེས་བྱ་དེ་གས་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན་ཡང་སྐོར་བསྐྱར་སྐོར་གྱི་བསམ་གཞིག་བྱས་ནས་རང་གི་བསམ་བློས་དོན་དུ་བརྟག་དཔྱད་དང་ཞིབ་འཇུག་བྱེད་དགོས་རེད། ཡང་སྙིང་ཡར་ཀླུང་གཙང་པོའི་འགྲམ་རྒྱུད་ལ་ཡང་མཛེས་ལྗོངས་ག་འདྲ་ག་འདྲ་ཆགས་འདུག་གལ་སྲིད་ཡར་ཀླུང་གཙང་པོ་དེ་མེད་པ་ཡིན་ན་དེའི་འགྲམ་རྒྱུད་ཀྱི་མཛེས་ལྗོངས་དེ་ག་ཡོང་གི་རེད་མ་རེད། དེ་འདྲས་ཀྱི་སྐོར་ཅིག་ཁྱིམ་སྦྱོང་ནང་ལོགས་ལ་ཡང་བསྐུལ་ཡོང་གི་རེད། དེ་འདྲས་ཡོང་དུས་ད་ཁྱིམ་སྦྱོང་བསྐུལ་སྟངས་གཉིས་ཡོད་རེད། རྒན་ལགས་གལ་སྲིད་སྐད་ཡིག་བསླབ་ཚན་གྱི་ཚད་གཞི་ཁོང་དུ་ཆུད་པ་ཅིག་དང་སྐད་ཡིག་གི་ཆེད་དུ་སྐད་ཡིག་ཁྲིད་གནང་མཁན་ཅིག་ཡིན་པ་ཡིན་ན་རྒན་ལགས་ཀྱིས་དྲི་བ་དེ་ག་རེ་གནང་གི་རེད་ཟེར་ན། ཁྱེད་རང་ཡར་ཀླུང་གཙང་པོར་དགའ་པོ་ཡོད་དགོས་པའི་རྒྱུ་མཚན། རྩོམ་པ་པོ་ཡར་ཀླུང་གཙང་པོར་དགའ་པོ་ཡོད་པའི་རྒྱུ་མཚན། ཡང་མེད་ན་ཁྱེད་རང་ཡར་ཀླུང་གཙང་པོར་དགའ་པོ་ཡོད་ཟེར་ཡ་བསླབ་ཚན་དེའི་ནང་ལོགས་ནས་དགའ་ཤོས་བྱེད་ཡག་གི་ཚིག་ཁ་ཤས་ཅིག་ཤོད་དང་། ཡང་མེད་ན་རང་གི་དགའ་ཤོས་བྱེད་ཡག་དུམ་བུ་དེ་དོ་དགོང་སྐད་འཕྲིན་ནང་ལོགས་ལ་ཡ་སྐད་གསེང་མཐོན་པོ་སྒྲ་དག་པོ་ཚིག་གསལ་པོ་མཐོ་དམའ་སྙོམས་པོ་བྱས་བྱས་ཅིག་ཀློག་གནང་དང་ཟེར་ཡག་གི་དེ་འདྲས་ཀྱི་ད་ཕུན་སུམ་ཚོགས་པའི་གི་བརྗོད་གཞི་བཀོད་སྟངས་ཡོད་རེད། ཕྲུ་གུ་ཀློག་མཁས་པོ་ཡོད་པ་ཡིན་ན་ཡང་འབྲི་ཡག་དགོས་ན་རེད་བ། དེའི་ནང་ལོགས་ནས་ཚིག་ཚར་གསོག་འཇོག་བྱེད་ཡག་ང་ཚོ་གཤམ་ལ་ཡང་ག་རེ་ཟེར་ན་ཁྱིམ་སྦྱོང་དེའི་རྒྱབ་དེ་རྩོམ་འབྲིའི་ནུས་པ་སྦྱོང་བརྡར་བྱེད་ཡག་རེད། དོན་དངོས་ཐོག་ལ་ཡང་རྒན་ལགས་ཀྱི་རྩོམ་འབྲིའི་ནུས་པ་དེ་ག་དུས་ནས་གནང་དགོས་པ་རེད་ཟེར་ན་ལོ་རིམ། ད་ང་ཚོ་ཨ་ལས་དངོས་གནས་བྱས་ན་བྱིས་གསོ་ཁང་ནས་གནང་གི་ཡོད་རེད། གལ་སྲིད་དེ་ལས་སྔ་ཅིག་བཤད་པ་ཡིན་ན་ཕྲུ་གུ་ཨ་མའི་ཁོག་པའི་ནང་ཡོད་དུས་ནས་ང་རང་ཚོས་རྩོམ་ཡིག་འབྲི་ཐབས་བསླབ་གནང་དགོས་རེད། སྦྱང་ཚན་འདི་ང་རང་ཚོའི་ཁྱིམ་བདག་གི་སྦྱང་ཚན་རེད། ད་ཁ་ཅིག་དེ་འདྲའི་དགོངས་ཀྱི་རེད། འོ་ཙི། ཕྲུ་གུ་ནི་ཁོག་པའི་ནང་ད་ལྟ་དུས་འགྱུར་རེད། ད་དུང་རྩོམ་ཡིག་འབྲི་ཡག་ཞིག་ད་ག་འདྲས་ལབ་ཀྱི་ཡོད་འགྲོ། དེ་ང་ཚོ་གཅིག་པོ་རེད་འགྲོ། མི་ཚོ་གཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་ལྷག་པར་དུ་ད་ལྟ་གཅིག་ཁྱིམ་ཚང་སློབ་གསོའི་གི་སྔོན་ཐོན་གྱི་རྒྱལ་ཁབ་ཡག་པོ་དང་ད་གཅིག་མི་རིགས་ཡག་པོ་དང་བ་ཆ་བཞག་སོང་ན་དངོས་གནས་དྲང་གནས་ཨ་མའི་ཁོག་པའི་ནང་ལ་ཡང་བུ་ཕྲུག་ཡོད་པའི་ཉིན་མོ་དེ་ནས་རྗེས་ཨ་མས་བུ་ཕྲུག་ལ་ཡང་ག་རེ་བྱེད་དགོས་རེད་ཟེར་ན་སྙིང་ཉེ་བའི་སྐད་ཆ་བཤད་ཡ། སྐད་ཆ་བཤད་ཡ་ཟེར་ཡ་དེ་དོན་དངོས་ཐོག་ལ་ཡང་རྩོམ་འབྲི་ཡ་རེད། རྩོམ་ལ་ཞེ་དྲག་སྐད་གྲགས་བྱེད་ཡ་ཡོད་མ་རེད། རྩོམ་འབྲི་བ་ནི་དོན་དངོས་ཐོག་སྐད་ཆ་འདྲི་བ་རེད། ད་དེང་གི་རྒན་ལགས་ཀྱི་སྦྱོང་ཚན་ནང་ག་རེ་བཀོད་ཡོད་རེད་ཟེར་ན་ཡར་ཀླུང་གཙང་པོའི་གི་སློབ་ཚན་དེའི་ནང་ནས་ཚིག་ཚར་ཤོད་ཤོག་ཟེར་ཡ་སོགས་དེ་འདྲ། ཡང་མེད་ན་རང་དགའ་ཤོས་ཀྱི་ཚིག་ལ་རྟགས་རྒྱབ། ཡང་མེད་ན་རང་དགའ་ཤོས་བྱེད་ཡ་དེ་ཀློག་ཤོག་བཀོད་ཡོད་རེད་བ། ད་ནང་ལ་སླེབས་པ་རེད། ཁྱིམ་བདག་དང་རྒན་ལགས་གཅིག་གྱུར་ཡོང་གི་ཡོད་མ་རེད་ཟེར་ན་འཚམས་འདྲི་ཅིག་ཁྱིམ་བདག་ལ་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་སློབ་ཕྲུག་གི་དཔེ་ཁང་ནང་དེ་འཛུལ། གལ་སྲིད་དངོས་གནས་ང་ཚོའི་ཕྲུ་གུའི་གི་འཚར་ལོངས་ལ་ཡང་དགོངས་པ་བཞེས་ནས་དཔེ་ཁང་ཡོད་པ་ཡིན་ན་དངོས་གནས་བྱས་ན་ཕྲུ་གུ་སོ་སོ་ལ་ཡང་སྦྱང་ཚན་བྲིས་སའི་ཁོར་ཡུག་ཡག་པོ་ཅིག་ད་དགོས་པ་རེད། ད་ལྟའི་དུས་སུ་མང་ཚོགས་ཀྱི་འཚོ་བ་ཉིན་རེ་བཞིན་དབྱར་གྱི་ཆུ་མཚོ་ནང་བཞིན་རྒྱས་འགྲོ་གི་ཡོད་རེད་ཟེར་གྱི་ཡོད་རེད། ཁྱིམ་ཚང་སྒོ་དེ་ཚོ་དང་ཤེལ་སྒོ་དེ་ཚོ་དང་ནང་ཆས་དེ་ཚོ་ནི་གཅིག་ལས་གཅིག་གྲ་འགྲིག་པ་དང་ཚགས་ཚུད་པ་དང་ཨ་ནི་སྤུས་ཀ་དག་ག་ཡོད་རེད་བ། དེ་འདྲའི་དུས་ཚོད་ལ་ཡང་ང་ཚོའི་ཕྲུ་གུ་ལ་ཟུར་དེ་ནས་ཆུང་ཆུང་ཅིག་ད་ཐོན་གྱི་རེད་བ། དེ་འདྲས་ཅིག་སྦྱང་ཚན་ཁྲིད་དུས་ཨ་མ་ལགས་ཀྱིས་ཁྲིད་དེ་ཡོང་བ་རེད། དོ་དགོང་སྦྱང་ཚན་ག་རེ་བསྐུར་སོང་ཟེར་དུས་ཕྲུ་གུས་འདུག་འདུག་འདུག་བསྐུར་ཟེར་གྱི་རེད་བ། གལ་སྲིད་ཡི་གེ་མཁྱེན་པ་ཅིག་ཡིན་པ་ཡིན་ན། ད་ལྟ་ནི་རྒན་ལགས་ཀྱིས་དགོངས་དག་ཞུ་ཡ་རྐྱང་རྐྱང་། ཁ་སང་རྒན་ལགས་དགེ་ལུགས་ཉེན་རྟོག་ལ་ཤོད་ད་ག་རྒན་ལགས་འདྲི་ད་ཅིག་ཡིན་ན་ད་ག་རེད། དེ་འདྲས་མ་རེད། ང་ཚོས་ཤོད་པ་དེ་ག་རེ་དགོས་རེད་ཟེར་ན། ཕྲུ་གུའི་ལུས་འདྲོངས་དགོས་རེད། རྩ་འདྲོངས་དགོས་རེད། སེམས་འདྲོངས་དགོས་རེད། ལྷག་པར་དུ་ཕྲུ་གུ་གིས་ག་རེ་ཟེར་ན་བྲིས་པ་འདི་ད་གིན་གྱི་སློབ་ཚན་དང་འབྲེལ་བ་ཡོད་རེད། ཕྲུ་གུ་སོ་སོའི་གི་དགའ་ཕྱོགས་བཅས་སྦྱང་ཚན་བཀོད་གནང་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་རྒན་ལགས་ཀྱི་དམིགས་ཡུལ་དེ་ཕྲུ་གུ་སོ་སོའི་ཁྱད་ཆོས་ལ་ཡང་བལྟས་ནས་སློབ་ཚན་དེ་ནང་དོན་ཤེས་རུ་བཅུག་ཡག་རེད། སློབ་ཚན་དེ་ནང་དོན་ལ་ཡང་སྤྲོ་སྣང་སླེབས་རུ་བཅུག་ཡག་རེད། སང་ཉིན་སློབ་ཚན་ཉན་དུས་ཕྲུ་གུ་དེ་ཞེ་དྲག་བཤད་ཡག་ཡོད་རེད། སྦྱང་ཚན་གཅིག་གྱུར་མིན་པ་དེ་འདྲས་ཡིན་པ་ཡིན་ན། མཚམས་རེ་ཅིག་ཡང་རྒན་ལགས་སྦྱང་ཚན་གཅིག་གྱུར་བསྐུལ་གནང་གི་རེད། གཅིག་གྱུར་བསྐུལ་དུས་འོ་ད་དཔེར་ན་མིང་ཚིག་ཅིག་ལོ་རིམ་དམའ་བ་ཡིན་པ་ཡིན་ན་ད་གིན་དེ་ལོ་རིམ་མཐོ་བ་རེད། བཞི་པ་ལྔ་པ་ལ་བསྐུལ་གནང་དུས་ཁྱིམ་བདག་ཡག་ཤོས་བྱུང་ན་ཐེ་གཏོགས་བྱེད་ཡག་རང་མ་གནང་། དེ་ནས་རྒན་ལགས་སྦྱང་ཚན་བསྐུལ་ཡག་དེ་སུ་བསྐུལ་གྱི་ཡོད་རེད་ཟེར་ན་ང་ཚོའི་ཕྲུ་གུ་དེའི་གི་བསམ་གཞིག་གི་ནུས་པ་མཐོ་རུ་འགྲོ་ཡག་དང་ཕྲུ་གུ་དེའི་བསམ་བློ་ལ་ཡང་གོ་རྟོགས་རྙེད་ཡག་དང་ཕྲུ་གུ་དེའི་གི་ཨ་ནི་ག་རེ་ཟེར་ན་ཤེས་བྱའི་གི་རྒྱ་སྐྱེད་བྱེད་ཡག་གི་ཆེད་དུ་བསྐུལ་གནང་གི་ཡོད་རེད། ད་གིན་སློབ་ཚན་ནང་ལོགས་ཕྲུ་གུ་ཅིག་བསམ་བཏང་བཅུག་ཡག་དེ་འདྲའི་གི་དུས་ཚོད་ཡོད་མ་རེད། བྱས་ཙང་ནང་ལ་ཕྱིན་རྗེས་བསམ་བཏང་བཅུག་དགོས་རེད་བ། ད་ཁྱིམ་བདག་གིས་དེའི་སྟེང་ཨ་ལས་ཨང་ཨང་། བུ་རང་ཤུ་ཤུ་པ་བས་རྟགས་རྒྱབ་ཟ་ག་ཅིག་པ་པས་ནི་འདི་བ་མ་རྐྱང་སྐོར་བཟོས་ཅིག་ཅིག་ང་རང་བུ་འདི་འདྲས་ཡོད། ང་ཚོ་མི་རང་ལ་ཚིག་ཚར་ཚིག་ཚར་ཞིག་སྐྱིད་པོ་ཞེ་པོ་ཅིག་བཙལ་ཡོང་གི་འདུག་བ། ལྷུང་ལྷུང་དུ་བབས་པའི་ཆུ་བོ། དྲག་ཏུ་རྒྱུག་པའི་ཆུ་མོ། ག་རེ་ཟ། མཛེས་ཤིང་ལྟ་ན་སྡུག་པའི་ཡུལ་ལྗོངས། པཱ་ལགས་ནི་བོད་ཡིག་ཨོ་ཙི་ཡོད་ཙང་ལས་ཀ་ཞིབ་ཅིག་རྙེད་འདུག་བ། ཆ་ཚང་པ་བས་བཙལ་ཅིག་ཨ་ནི་ངས་རྒྱབ་དེ་འདིར་བྲིས་བཞག་གི་ཡོད། པཱ་ལགས་ཀྱི་སྦྱང་ཚན་ལེགས་གྲུབ་ཧ་ཅང་ཡག་པོ་བྱུང་འདུག་མུ་མཐུད་ཤུགས་རྒྱོབ་ཟེར་ཡོད། འདི་ནི་ཞེ་པ་ལེགས་འདུག་ཨ། རྒན་ལགས་དགོངས་དག་ཟེར། ངའི་སྦྱང་ཚན་འདི་བུ་ལ་བསྐུལ་བ་རེད། ཁྱེད་རང་འདྲས་ཟེར་མི་ཤུགས་རྒྱབ་པ་སྙིང་སྟོབས་ཡག་པོ་རེད། ཐབས་ཤེས་བྱུང་ཡོད་མ་རེད། པཱ་ལགས་སྐུ་ལས་ག་རེ་རེད་བ། ཨོ་དེ་འདྲས་བྱས་ན་ཡོང་གི་མ་རེད། རྗེས་མ་ང་རང་ཚོའི་སྦྱང་ཚན་འདི་བསྐུལ་སོང་ན། སྤུ་གུ་ལ་ཡ་དྲན་སྐུལ་བཏང་ཡ། ཤ་ཚའི་དྲན་སྐུལ་རེད་བ་ལ། སྤུ་གུ་ལ་ཡ་དོ་སྣང་གནང་ཡ། ལས་ངན་ལ་སྤུ་གུ་ཏོག་ཏོག་ཏོག་མི་འདུག་ཅིང་འདི་ལྟ་གི་རེད་བ། སློབ་གྲྭའི་ནང་ལོགས་ཚོགས་ཐེངས་བཞི་ཙི་ཙི་ཚོགས་བྱས་ཡོང་བ་རེད། འཕག་འཚག་དེ་ག་ཙི་ཙི་རྒྱབ་བྱས་ཡོང་བ་རེད། གཅིག་ནས་ལག་པ་བཙོག་པོ་རེད། གཉིས་ནས་བྲོ་བ་དེ་སྟོང་པ་རེད། ཧ་གོ་གི་ཡོད་མ་རེད། ཏོག་མ་ཏོག་དེ་བྱས་ཙང་ང་ཚོའི་སྤུ་གུ་ལ་ཡ་ཚུར་སླེབས་པའི་གི་སྦྱོང་ཚན་ཨང་དང་པོ་དེ་ག་རེ་ཟེར་ན། ཁ་དྲོ་ལ་དྲོ་བྱས། ཡག་ཤོས་བྱུང་ན་ཁ་བདེ་ཤེས་ཤེས་བཏང་དགོས་རེད་བ་ལ། ལག་པ་དེ་བཀྲུས་རྗེས་ཨ་མེ་ལས་ངན་ལྟོ་སུས་བཟོ་ར་ཅིག་ཆོད་ད། ང་ཚོ་གྲྭ་ནང་ཡིན་མིན་ན་ལྟོ་སུས་ཟེར་གི་རེད་ད། ཨ་ལས་ངན་ཕོ་དེ་ཏི་ཙི་ལེམ་ཙི་ཅིག་བྱས་རེད་བ། ཨ་ནི་སྦྱང་ཚན་བྲིས་ན་སྟོབས་ཤུགས་ཡོད་རེད། སྙིང་སྟོབས་ཡོད་རེད། སྤྲོ་སྣང་ཡོད་རེད། གཞན་མ་ཤོར་སྤུ་གུ་ཕ་ནས་སློབ་གྲྭ་ནས་སླེབས་ད་ག་འགོ་འཛུལ་ད་ག་ཚ། ཁྱིམ་ཚང་ཁག་ཅིག་ནང་ལོགས་ཛ་དྲག་ཞེ་པོ་ཅིག་ཡོད་རེད། པ་ཕ་ཡི་གེ་རྒྱལ་པོའི་བཀའ་དེ་རི་གཟར་བོར་རྡོ་ཡིན་གསུང་མཁན་བཟོ་འདུག་རྒྱང་འཛིན་འདི་ལག་པ་ཉར་བཞུགས། ཨ་མས་ཕ་གིའི་ཞལ་པར་འདི་ཉར་བཞུགས། ཨ་མ་དེ་ནས་མར་འདུག་གིན་ས་རེད་དེ་ཟེར་གྱི་ཡོད་རེད་བ། ཨ་ནི་སྤུ་གུ་འདུག་ཨ་ཅག་གིས་ཁྲིད་ཡོང་པ་ད་ག་དངོས་གནས་ཁྱིམ་ཚང་ཆ་རྐྱེན་ཡག་པོ་རེད། པཱ་ལགས་ཡོད་རེད། ཨ་མ་ལགས་ཡོད་རེད། ད་དུང་སྤུ་གུ་ཕར་སྐྱེལ་ཚུར་བསུས་བྱེད་མཁན་ཨ་ཅག་ཡོད་རེད། ཨ་ཅག་སྙིང་རྗེ་ཐབ་ཚང་ནང་ནས་ཞེ་དྲག་ཐར་ཡག་ཡོད་མ་རེད་བ། ཨ་ནི། སློབ་གྲྭ་གྲོལ་སོང་ངས། ས་ག་ཅིག་སྙིང་རྗེ་སྤུ་གུ་དེའི་མི་གོམས་གཤིས་རེ་བྱ་ཅེ་ཧ། ཅེ་མི་ཁར་ཐུག་འཛུལ་བྱས་སྒོ་དེ་བྲག་རྒྱབ་ཅེ་དེ་གི་འདུག་བ། ཨ་ནི་པ་ཕ་ལོ་དེབ་རེད་ད། སྤུ་གུ་དཔེ་ཁང་ནང་འཛུལ་ཚར་ནི་མེད་པ་ཤེས་བྱ་ཞེ་པོ་ཅིག་སྦྱང་གི་ཡོད་རེད་བསམ། དོན་དངོས་ཐོག་ལ་ཡ་སྤུ་གུའི་སེམས་ནང་ལོགས་ག་རེ་ཡོད་མ་རེད་ཟེར་ན། དྲོ་སྐྱིད་ཁྱིམ་ཚང་གི་ཚ་སབ་སོབ་དེ་ཡོད་མ་རེད་ཨང་དང་པོ། གཉིས་པ་དེ་འབྱུང་བཞི་ཞིག་ད་ཁྲལ་ཁྲལ་རྐྱང་རེད། རྒན་ལགས་ཀྱིས་བསྐུལ་བ་དེ་སྤྱི་བཏང་བྱས་ན། དེ་རིང་ཉིན་མོའི་གི་ཁྲལ་སྐྱེལ་ཡག་བརྩི་གི་ཡོད་རེད་མ་གཞི། རང་གི་བློ་རིག་འཕེལ་ཡག་དང་ཤེས་རབ་འཕེལ་རྒྱས་འགྲོ་ཡག་དང་རང་གི་ནུས་པ་གསོ་སྐྱོང་བྱེད་ཡག་ཞིག་དང་དེ་བས་ཀྱང་ནས་དོ་སྣང་གནང་གི་ཡོད་མ་རེད། བྱས་ཙང་དེ་ག་ནས་བྱུང་གི་རེད་ཟེར་ན། ཁྱིམ་བདག་གིས་ཁྱིམ་ཕྱོགས་ལ་འཛིན་པའི་ལྟ་བ། ཁྱིམ་བདག་གིས་ཨ་ལས་སྦྱང་ཚན་བྲིས་བྲིས་ཚར་སོང་ན་ཐོན་ཤོག་དེ་ག་རེད་ཟེར་ན། དེ་རིང་གི་ལས་འགན་གཙོ་བོ་ཡིན་པས་མ་ཚད་མ་བསྒྲུབས་ན་ཐབས་མེད་པའི་གི་ཁྲལ་འུ་ལག་ཅིག་ལ་ཡ་བརྩི་གི་ཡོད་རེད། དེ་འདྲས་ཀྱི་འདུ་ཤེས་ཅིག་གི་འོག་ལ་ང་ཚོའི་སྤུ་གུའི་གི་འཚར་ལོངས་འདི་ག་འདྲས་ཅིག་ཡོང་གི་ཡོད་མེད་ཚང་མས་མཁྱེན་གསལ་རེད་བ་ལ། ད་དེ་ལོ་རིམ་མཐོ་བ་དེ་རེད། ལོ་རིམ་དམའ་བ་ལ་ཆ་བཞག་སོང་ན་དངོས་གནས་བྱས་ན། ང་གནས་ཚུལ་འདི་ཞེ་དྲག་ཐུག་མྱོང་ཡོད། དང་པོ་གཉིས་པོ་ཁྲིད་དུས་གཙོ་བོ་དེ་ཀློག་རེད། ལྷག་པར་དུ་སྐད་ཡིག་གི་ཡིན་པ་ཡིན་ན་ཀློག་རེད། ད་དེ་རིང་ང་སྐད་ཡིག་རྒན་ལགས་ཡིན་དུས་ངའི་དཔེ་བཞག་ཡག་འདི་ཕལ་ཆེར་མང་ཆེ་བ་ཅིག་སྐད་ཡིག་ལ་ཡང་འགྲོ་གི་རེད། སྐད་ཡིག་གི་བསླབ་ཚན་ནང་ལོགས་ཀློག་འདི་འབྲི་བའི་རྨང་གཞི་རེད། ཀློག་འདི་བསམ་གཞིག་གི་སྔོན་འགྲོ་རེད། ཀློག་དག་པོ་ཅིག་དང་ཀློག་གསལ་པོ་ཅིག་དང་ཀློག་བཟང་པོ་ཅིག་མ་བྱུང་བ་ཡིན་ན་སྐད་ཡིག་གི་ནུས་པ་གསོ་སྐྱོང་དངོས་གནས་བྱེད་ཐུབ་ཀྱི་མ་རེད། བྱས་ཙང་ལོ་རིམ་དང་པོ་ལ་ཡང་དོ་དགོང་ཀ་ཁ་ག་ང་། ང་རང་ཚོ་གིས་ད་ཀློག་ཡག་ཅིག་བསྐུལ་གྱི་ཡོད་རེད་བ། ཨ་ནི། ཁྱིམ་བདག་གིས་ད་རྒན་ལགས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུའི་ངག་སྒོ་ཕྱེ་གནང་གི་ཡོད་རེད། ཡང་སྒོ་སྐྱ་བོ་གི་སྒྲ་བཏོན་པ་དང་སྒྲ་དེ་ལ་ཡང་ཡང་ལྕི་ཡོད་རེད། དྲག་ཞན་ཡོད་རེད། ཡིན་ནའི་ང་ཚོའི་ལོ་རིམ་དང་པོའི་སྤུ་གུ་ལ་ཡང་སྒྲ་ཕོ་མོ་ཡོད་རེད་ད། དྲག་ཞན་ཡོད་རེད་ད་ཟེར་ན་སྤུ་གུ་དེ་འདྲས་ཀྱི་གོ་ཚད་ཅིག་དང་ཤེས་ཚད་ཅིག་སླེབས་ཡོད་མ་རེད། བྱས་ཙང་རྒན་ལགས་ཁོ་རང་གིས་ཀློག་དག་པོ་དེ་སྤུ་གུ་ལ་ཡང་མིག་དཔེ་སྟོན། ཀློག་སྟངས་བསླབ་རྗེས་དོ་དགོང་ནང་ལ་ཕྱིན་སོང་ན་ཉུང་ཤོས་ལ་ཐེངས་མ་ལྔ་དྲུག་ཅིག་ཀློག་གནང་ཨ། ཀློག་ཡག་དེ་བསྐུལ་གྱི་ཡོད་རེད་བ། ད་ཁྱིམ་བདག་ཡང་ཀློག་ཡག་དེ་ལ་ཡང་སུན་སྣང་བཟོ་རོགས་ཅིག་ཏོག་ཙམ་ཅིག་སྐྱེས། བྲིས་བསྡད་ན་ཨ་ནི་སྤུ་གུ་དེ་ཞེ་པོ་ཅིག་ཡིན་པའི་གི་ཡང་འདུ་ཤེས་ཅིག་ཡོད་རེད། སྦྱང་ཚན་ནང་ལོགས་ལ་ཡང་ངའི་སྤུ་གུ་ཞེ་པོ་ཅིག་བྲིས་སོང་ཟེར་ནས་ངོམ་ངོམ་རེ་ཞིག་དང་དགའ་ཚོར་རེ་ཞིག་དང་གྲུབ་འབྲས་ཨོ་ཐོབ་པའི་བཟོ་ཞིག་གནང་གི་འདུག་བ། དོན་དངོས་ཐོག་ལ་ཡང་ང་རང་ཚོས་བྲིས་པ་གཅིག་པོ་གིས་ཨ་ནི་སྤུ་གུ་དེ་རིག་པ་རྩེ་གཅིག་ཏུ་གནས་པ་དང་སྤུ་གུ་དེ་བསམ་གཞིག་གི་སྒོ་འཕར་ཕྱེ་བ་དེ་འདྲའི་ཁྱོན་ནས་མཚོན་གྱི་མ་རེད། ཀློག་རེད། ཀློག་པའི་མ་ཚད་སྒྲ་དག་པོ་གསལ་པོ་སྙོམས་པོ་དེ་ལ་ཡང་ཁྱིམ་བདག་གི་འདུ་ཤེས་ག་རེ་འཛིན་གནང་དགོས་རེད་ཟེར་ན། ངའི་སྤུ་གུ་ཡི་གེ་ཀློག་དུས་ཁོར་ཡུག་ཡག་པོ་ཅིག་དགོས་རེད་བ། དེ་གཅིག་ནས་རྒན་ལགས་ཀྱིས་བསྐུལ་གནང་བའི་སྦྱང་ཚན་རེད། གཉིས་ནས་ངའི་སྤུ་གུའི་ངག་སྒོ་ཕྱེ་གི་ཡོད་རེད། སྒྲ་དག་པོ་ཅིག་ཀློག་སོང་ན་ངའི་སྤུ་གུ་རྗེས་མ་མི་དང་ཕན་ཚུན་འབྲེལ་འདྲིས་བྱེད་དུས་སྐད་ཆ་བཤད་དུས་སྒྲ་དག་པོ་ཅིག་དང་གསལ་པོ་ཅིག་གོ་རིམ་ལྡན་པ་རེ་ཅིག་བཤད་ཐུབ་ཀྱི་རེད། དེ་ཚོ་ཚང་མ་རྩོམ་འབྲིའི་རྨང་གཞི་རེད། དོན་དངོས་ཐོག་ལ་ཡ་སྦྱོང་གཞི་དེ་ཚོ་ཚང་མ་རྩོམ་འབྲིའི་རྨང་གཞི་རེད། ཡི་གེ་ཀློག་མ་ཐུབ་མཁན་ཅིག་གིས་ད་རྩོམ་ཡིག་ཡག་པོ་ཅིག་བྲིས་པ་ཡིན་ཟེར་ན་ཡོད་རེད་པས་ཟེར་ན་ཡོད་རེད། ཡིན་པ་ཡིན་ནའི་དེ་ང་རང་ཚོའི་གི་གྲངས་ཚད་དེ་ཧ་ཅང་གི་ཉུང་ཉུང་རེད། བྱས་ཙང་ང་རང་ཚོའི་གི་སྤུ་གུ་ལ་ཡ་ཁྱིམ་སྦྱོང་འདི་ལ་ག་རེ་གནང་དགོས་རེད་ཟེར་ན། ཁྱིམ་བདག་སོ་སོ་རང་གིས་གནང་ཡག་དེ་ཁོར་ཡུག་བཟང་པོ་ཅིག་བསྐྲུན་དགོས་རེད། ང་སྐད་འཕྲིན་ནང་ལོགས་ལ་ཡ་ད་དེ་ཤག་མི་དྲ་བའི་དུས་རབས་འདི་སྐད་འཕྲིན་འདི་ཡག་པོ་ཞིག་འདུག་ཨ། རྒན་ལགས་ལ་ཡ་སྙན་ཤལ་འདི་ཀློག་གནང་ཨ་ཟེར་དུས་སྙན་ཤལ་མཉམ་དུ་སྒྲ་ཟང་ངེ་ཟིང་ངེ་མང་པོ་ཅིག་ཡོད་རེད། ཧ་ཧ་ཧ་ཟེར་མཁན་བཟོ་འདྲ་དེ་འདྲས། སྤུ་གུ་ལ་ཡ་ཞལ་པར་འདི་སྤྲད། ཨ་མ་ཕ་གིའི་གད་མོ་རིལ་བསྡད་ཡོད་རེད། སྤུ་གུ་ལ་ཡ་ཁ་པར་འདི་སྤྲད། པཱ་ལགས་ཕ་གིའི་འདི་ཅི་ཁོ་ར་རྒྱབ་བྱས་བསྡད་ཡོད་རེད། ག་རེ་ཅིག་སོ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 ་ཞེས་ད་འདྲས་དེ་འདྲས་ཁ་པར་ནང་ལོགས་དེ་འདྲས་ཐོན་མྱོང་ཡོད། ཨ་ནི་ངའི་སྤུ་གུ་ཀློག་པ་ཧ་ཅང་ཡག་པོ་འདུག་དེ་ཡིན་པ་ཡིན་ནའི་ངས་དེའི་རྒྱབ་ཀྱི་སྒྲ་འཇིགས་སྣང་ཚ་བ་མང་པོ་ཅིག་ཐོས་ཡོང་གི་ཡིན་ཅེས་སྐུ་བཤད་ཀྱི་ཡོད། དངོས་གནས་ཁོ་རང་རྒྱུ་མཚན་ག་རེ་ཟེར་ན། ཁྱིམ་བདག་ཁག་ཅིག་གིས་རྒྱུ་མཚན་འདི་རྒན་ལགས་ཀྱི་སྤུ་གུ་ལ་ཡང་ངག་སྒོ་ཕྱེ་ཡག་ཆེད་དུ་ཡིན་པར་ངོས་འཛིན་མ་གནང་བྱས་ག་རེ་གནང་གི་ཡོད་རེད་ཟེར་ན། ཁྲལ་བྱིན་གྱི་ཡ་ཙི་ཡ་ཡ་ཡ་ཁ་པར་འདི་ཁྱེར་ཅིག་ཀློག་ཤོག་དགོང་དག་དཀར་ཆག་རྐྱང་རྐྱང་ཀློག་བཅུག་འདུག་ག་ཀློག་ཤོག་ཀ་ནས་ཨ་མ་འདུག་10་ཐམ་པ་ཙམ་ཀློག་རྗེས་ཚུར་ཁྱེར་ཤོག་དེ་དཀར་ཆག་གཅིག་པོ་མ་རེད། དཀར་ཆག་དེ་ལས་དྲིན་ཆེ་ཅིག་དང་དཀར་ཆག་དེ་ལས་རླབས་ཆེ་ཅིག་དང་དཀར་ཆག་དེ་ལས་འཁྲུངས་པའི་གི་ཤེས་རབ་དེ་དངོས་གནས་འགྲན་ཟླ་ཆོག་གི་མ་རེད། བྱས་ཙང་ང་རང་ཚོས་ག་རེ་གནང་དགོས་རེད་ཟེར་ན། ཨང་དང་པོ་ངའི་སྤུ་གུའི་ཁྱིམ་སྦྱོང་འདི་ངའི་སྤུ་གུའི་བློ་གྲོས་ཀྱི་སྒོ་མོ་ཕྱེ་ཡག་རེད། ངའི་སྤུ་གུའི་དེ་རིང་གི་ཐོས་པ་ལས་བྱུང་བ་དེ་བསམ་གཞིག་བྱེད་ཡག་གི་གོ་སྐབས་ཅིག་རེད། དེ་རིང་རྒན་ལགས་ཀྱིས་བསླབས་པའི་ནང་དོན་དེ་གིས་ངའི་སྤུ་གུས་ཡང་སྙིང་ཤེས་ཡོད་འགྲོ་མེད་འགྲོ། གལ་སྲིད་ད་ལྟ་དེ་ཕེབས་པ་སྤྱི་བཏང་བྱས་ན་ཤེས་ཡོན་ཅན་གྱི་ཕ་མ་རེད། ཤེས་ཡོན་ཅན་གྱི་ཕ་མ་ཡིན་དུས། ང་ཚོ་གྲོང་གསེབ་ངས་གྲོང་གསེབ་ཁག་ལ་ཡང་ཁྱིམ་ཚང་གི་བགྲོ་གླེང་བྱེད་དུས་སྐད་ཆ་དེ་ཚོ་བཤད་ཀྱི་མེད། རྒྱུ་མཚན་ག་རེ་ཟེར་ན། ཐུབ་པ་མི་འདུག་ཡིག་རྨོངས་རེད། ཁོ་རང་ཚོའི་སྤུ་གུ་ལ་ཡང་བྱེད་ཤེས་པ་དེ་ག་རེ་ཟེར་ན། ཟས་ཀྱི་གྲོད་པ་རྒྱགས་པ་ཅིག་དང་། གོས་ཀྱི་ལུས་དྲོད་པ་ཅིག་ད་དུང་ཞིམ་ཞིམ་མངར་མངར་ར་ཅིག་སྟེར་ཐུབ་ན་ཁོ་ཚོའི་ངོས་ནས་བཤད་ན་དྲང་མོ་རེད། ཡིན་ནའི་ང་རང་ཚོ་འགྲིག་གི་མ་རེད། ཁོ་ཚོ་ལས་རིམ་པ་གཅིག་གི་ཐོག་ཡོད་རེད། ང་ཚོ་སློབ་གསོ་མྱངས་པས་མ་ཚད་ཤེས་བྱ་ཡོན་ཏན་ཨོ་ཙི་སྦྱངས་པ་རེད་པ། ང་ཚོའི་སྤུ་གུ་ལ་ཡ་ཞིང་གྲོང་ཁྱིམ་བདག་ལས་ལྷག་པ་དེ་ག་རེ་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ལམ་སྟོན་ནང་ལོགས་ནས་ཤེས་བྱ་རིག་གནས་ཀྱི་གནས་ཚད་སྤུ་གུ་ལོ་རིམ་དང་པོ་ནས་དྲུག་པ་བར་དུ་ང་ཚོས་སྤྱི་བཏང་བྱས་ན། སྤུ་གུའི་སྦྱོང་གཞི་ལ་ཡ་ལྟ་ཐུབ་ཀྱི་རེད། དེང་གི་ནང་བཞིན་པ་ཕས་རྟགས་བརྒྱབ་རྗེས་ཤི་རུ་བཅུག་ཨ་མས་དེ་ནས་འགྱོད་པ་བཟོས་གནང་ཡག་མ་རེད། དེ་འདྲས་གནང་སོང་ན་དེ་ལས་པ་ཕ་ཨ་མ་ཡིག་རྨོངས་ཡིན་ན་དགའ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་དེས་སྤུ་གུའི་བསམ་གཞིག་གི་སྒོ་མོ་བཀག་པ་རེད། དེས་སྤུ་གུའི་གི་འཚར་ལོངས་ཁྲོད་ལ་ཡ་གསར་གཏོད་ཟེར་ཡ་དེ་སྤུ་གུ་གསར་གཏོད་བྱེད་རོགས་ཡོད་དུས་ཨ་མས་ཅ་ལག་འཁྱེར་ཡོང་ཚར་བ་རེད། བྱས་ཙང་ང་རང་ཚོའི་གི་ཁྱིམ་བདག་གིས་ག་རེ་གནང་དགོས་རེད་ཟེར་ན། ཁྱིམ་སྦྱོང་ལ་ཡང་འཛིན་པའི་འདུ་ཤེས་དེ་ངེས་པར་དུ་གསལ་པོ་བྱེད་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ན། ཁྱིམ་སྦྱོང་འདི་ང་ཚོའི་སྤུ་གུ་དེ་རིང་སློབ་གྲྭའི་ནང་ལོགས་ལ་ཡང་ཤེས་བྱ་རིག་གནས་སྦྱངས་པའི་ཐོས་པ་བསགས་པའི་གི་འབྲས་བུ་དེ་ལ་ཡང་བསམ་གཞིག་བྱེད་ཡག་གི་རྒན་ལགས་ཀྱིས་སྡིངས་ཆ་ཅིག་བསྐྲུན་གནང་ཡོད་རེད། དེ་ལ་ཡང་ང་ཚོས་གནང་དགོས་ཡག་དེ་ག་རེ་རེད་ཟེར་ན། ཁོར་ཡུག་ཡག་པོ་ཅིག་དེ་ནས་ང་ཚོས་གནང་དགོས་ཡག་འདི་སྤུ་གུའི་གི་འཁྱག་ཏོག་ཏོག་ཏོག་དེ་ཞེ་པོ་མ་བྱུང་ནས་ལས་སྤུ་གུ་ལ་ཡ་ག་རེ་ཟེར་དགོས་རེད། དྲོ་སོབ་སོབ་ཀྱི་བཀའ་མོལ་ཚིག་ཁ་ཤས་ཅིག་ཨ་ནི་ཡིན་བྱམས་བརྩེ་ཉལ་བྲིས་ག་ཡང་མེད་ན་མེད་ལས་ཉལ་ངལ་གསོ་ཏོག་ཙམ་རྒྱབ་ག་ཞེ་དྲག་གོ་མ་རེད། སྤུ་གུ་ཟེར་མཁན་འདི་འདོད་པ་ཁེངས་བདེ་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ཚོ་ཞེད་སྣང་མ་གནང་ཨ། ཡང་རྦད་དེ་རྩེད་མོ་རྩེ་བྱས་ཆུ་ཚོད་1་ཙམ་བསྡད་མ་རེད། སྔོན་ནས་དུས་ཚོད་བཟོ་བ་རེད། འོ་ན་ཨ་མས་ད་ལྟ་སློབ་གྲྭ་བྱོས་འགྲོ་རེད། སྐར་མ་10། ང་ཚོ་མཉམ་དུ་སྐད་ཆ་བཤད་བྱས་བསྡད། སྐར་མ་10་ཕྱིན་སོང་ན་སྦྱང་ཚན་འདི་བྲིས་ཤོག་སྦྱང་ཚན་བསྐུར་ཡག་གི་དམིགས་ཡུལ་སྤུ་གུ་ཁ་ཅིག་ཧ་གོ་གི་མ་རེད། ཡིན་གཅིག་ཁྱིམ་བདག་གིས་འཛིན་གྲྭའི་ནང་ལོགས་རེ་རེ་བྱས་དཔེ་གསལ་བཤད་རྒྱབ་ཡག་རྒན་ལགས་ལ་ཡ་དུས་ཚོད་ཡོད་མ་རེད། ཁོམ་པ་ཡང་ཡོད་མ་རེད། ད་གིན་གོང་ལ་ཞུས་པ་ཡིན། སྐར་མ་40་ལས་ཡོད་མ་རེད། བྱས་ཙང་ང་རང་ཚོའི་དམིགས་བསལ་གྱི་སློབ་གསོ་རྒྱབ་ཡག་འདི་ཁྱིམ་ཚང་རང་ལ་ཐུག་ཡོད་རེད། བྱས་ཙང་ཁྱིམ་བདག་ནས་ག་རེ་གནང་དགོས་རེད་ཟེར་ན། ང་རང་ཚོའི་གི་ཁྱིམ་སྦྱོང་ལ་ཡ་འདུ་ཤེས་ག་རེ་བརྩི་དགོས་རེད་ཟེར་ན། ང་ཚོའི་ཕྲུ་གུའི་གི་བསམ་གཞིག་གི་སྒོ་ཕྱེ་ཡག་ཅིག་དང་བློ་གྲོས་འཕེལ་ཡག་གི་ཐབས་ཤེས་ཅིག་ང་ཚོའི་སྤུ་གུའི་གི་གསར་གཏོད་ཀྱི་ནུས་པ་ཐ་ན་ཕྱོགས་ཡོངས་ཀྱི་ནང་ལ་ཡ་ཀློག་གིན་ཀློག་གིན་འབྲི་ཡག་ཡོད་རེད། བཤད་ཀྱིན་བཤད་ཀྱིན་འབྲི་ཡག་ཡོད་རེད། མཚམས་རེ་ངལ་གསོ་ཏོག་ཙམ་བརྒྱབ་ནས་ལས་ཏིང་ཏིང་འདུག་མཁན་ཡོད་མ་རེད། དེ་འདྲས་ཀྱི་རང་དབང་དང་གུ་ཡངས་རང་བཞིན་གྱི་ཁོར་ཡུག་ཅིག་བསྐྲུན་གནང་སོང་ན། ང་ཚོའི་སྤུ་གུའི་གི་སྦྱང་ཚན་འདི་སྣང་དག་ཡོང་གི་མ་རེད། ད་ལྟ་དེ་ལན་རྒྱབ་པའི་ནང་ལོགས་ལ་ཡ་གསལ་པོ་མ་བྱུང་བ་དང་། ད་དུང་ཁྱེད་རྣམ་ཚོས་ཀྱི་ཨ་ནི་ཁྱིམ་ཚང་ཁྲོད་ལ་ཡ་ལྷག་བསྡད་པའི་དཀའ་ངལ་དེ་འདྲ་ཡོད་པ་ཡིན་ན། མ་གསང་དྲང་པོར་བློ་སྟོབས་ཆེན་པོས་སྙིང་སྟོབས་ཆེན་པོས་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་རྒན་ལགས། ཨ་ནི་ངས་ད་ལྟ་དྲི་བའི་དུས་ཚོད་དེ་རྣམ་པ་ལྷན་རྒྱས་ལ་མང་ཡོད་ད། ཁྱེད་རང་རྣམ་པས་གྲ་སྒྲིག་གནང་བྱས་ཕྱག་བརྐྱངས་གནང་ཤོག་ངས་སྔོན་ལ་རྒན་ལགས་ཀྱིས།